ཨོ་ལགས་སོ། དེ་ནས་ད་དེ་རིང་ང་ཚོ་གི་མུ་མཐུད་ནས། དེ་ནས་ད་དམ་ཆོས་རིན་པོ་ཆེ་སྟེགས་བུའི་མདོ་ཞེས་པའི་དེ་ནས་ད་རྒྱའི་བསམ་གཏན་ཆོས་ལུགས་ཀྱི་དེ་ནས་དམ་ཆོས་ཆེན་པོ་འདི་དེ་ནས་བོད་སྐད་ཀྱི་ཐོག་ནས་ཞུ་བའི་དུས་ཚོད་ཡིན། དེ་ཡིན་ན་ད་ལྟ་ང་ཚོ་གི་ད་འཆད་ཁྲིད་རེད། ད་འདི་འཆད་ཁྲིད་ཡིན་དུས། ཨ་ནི་སྤྱིར་བཏང་གི་གསན་མཁན་ཡིན་ན་མགོ་ནས་མཇུག་གི་བར་དུ་མཐར་ཆགས་སུ་གསན་པ་ཡིན་ན། ཨ་ནི་ནང་དོན་ཆ་ཚང་ཅིག་གོ་ཐུབ་ཀྱི་ཡོད་དུས། ཨ་ནི་རྣམ་པ་ཚོ་གིས་དེ་ནས་ང་ཚོ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་དེ་ཡུ་ཊུབ་ལ་དོ་སྣང་གནང་རྒྱུ་དང་ངོ་དེབ་ལ་དོ་སྣང་གནང་རྒྱུ་དེ་འདྲ་བྱས་པ་ཡིན་ན་མུ་མཐུད་ནས་དེ་ནས་ཡང་གཟིགས་ཐུབ་ཀྱི་ཡོད་རེད་ལ། ཨ་ནི་ད་ལྟའི་བར་དུ་བཤད་ཟིན་པའི་བརྙན་ཚན་པ་ལྔ་དེའང་ཨ་ནི་སོ་སོ་བསྐྱར་དུ་གཟིགས་ཐུབ་ཀྱི་ཡོད་རེད་ཞེས་དང་པོ་ཞུ་གི་ཡོད། ད་དེ་ཡིན་དུས་ད་དེ་རིང་གི་སྐབས་སུ་ནི་དེ་ནི་གཙོ་བོ་སློབ་དཔོན་ཆེན་པོ་ཧུའེ་ནན་ད་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། ཧུའེ་ནན་ཁོང་གིས་དེ་ནས་རང་གི་བླ་མ་སློབ་དཔོན་བཟོད་པ་རྒྱ་ཆེན་གྱི་མདུན་ནས་བསམ་གཏན་གཅིག་ཆར་བའི་གདམས་པ་ཟེར་བ་ད་འདི་ཞུ་གི་ཡོད་རེད། དེ་ཞུས་ནས་དེ་ནས་ད་ད་ལྟའི་ཆ་ལ་གདམས་པ་གསང་ཐབས་སུ་གནང་བ་ཟེར་བ་དེའི་མཚམས་ནས་མར་ཁ་ཉིན་དེ་གི་ཞུས་པ་རེད། ཁ་ཉིན་ག་རེ་ཞུས་རེད་ཟེར་ན། དེ་ནས་མཚན་མོ་ཐུན་གསུམ་པ་ནམ་ཕྱེད་དེ་ལ་ནི་ང་སློབ་དཔོན་གྱི་གཟིམ་ཁང་དུ་ཕྱིན་པ་ཡིན། དེའི་སྐབས་སུ་དེ་ནས་སློབ་དཔོན་གྱིས་ང་ལ་རྡོ་རྗེ་གཅོད་པ་འཕགས་པ་རྡོ་རྗེ་གཅོད་པའི་གཞུང་ལ་བརྟེན་ནས་དེ་ནས་མན་ངག་དེ་གནང་སོང་། གནང་ནས་དེ་ནས་རྡོ་རྗེ་གཅོད་པ་གི་ད་མཚམས་དེ་ལ་རབ་འབྱོར་དེ་ལྟ་བས་ན་ཟེར། ད་དེ་རྒྱ་ནག་གི་སྐད་ཐོག་ལ་རབ་འབྱོར་དེ་ལྟ་བས་ན་ཟེར་བ་དེ་མཚམས་དེ་ལ་དེ་ག་རང་མི་འདུག་ཡིན་ནའང་ངས་ཚུར་བོད་ཡིག་ལ་བསྒྱུར་དུས་ད་བོད་འགྱུར་ཇི་མ་ཇི་བཞིན་དུ་དྲངས་བཞག་པ་རེད། དོན་དག་དེ་ག་རང་རེད། གང་ལ་ཡང་མི་གནས་པར་སེམས་བསྐྱེད་པར་བྱའོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འདི་ལྟར་མི་གནས་པར་སེམས་བསྐྱེད་པར་བྱ་སྟེ། དེ་ནས་གང་ལ་ཡང་མི་གནས་པར་སེམས་བསྐྱེད་པར་བྱའོ། ད་འདི་སེམས་བསྐྱེད་པ་ཟེར་བ་འདི་ཡང་སྤྱིར་བཏང་གི་ངེས་པར་དུ་བསམ་བློ་གཏོང་དགོས་པ་ཞིག་རེད་ཤག་འདིའི་སྐོར་དུ་འོག་ལ་ཡང་ཅུང་ཟད་ཡོང་གི་རེད། གང་རེད་ཟེར་ན་ང་ཚོ་གི་ནམ་རྒྱུན་སེམས་བསྐྱེད་པ་ཟེར་འོང་དུས་གི་ཅིག་བློ་ཡིས་བཅོས་ནས་མོས་པ་བསྐྱེད་པ་དེ་ལ་དཔེར་ན་སེམས་བསྐྱེད་ཟེར་བ་འདྲ། དཔེར་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་དེ་གི་ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ལྟ་བུ་འདི་འདྲའི་ཅིག་ལ་ནམ་རྒྱུན་དེ་གི་ད་སེམས་བསྐྱེད་ལབ་ཀྱི་ཡོད་རེད། དེ་སྐབས་སེམས་བསྐྱེད་ལབ་དུས་བསྐྱེད་འདི་མ་གཞི་ནས་ཁོ་རང་དེ་གི་བྱ་ཚིག་ཅིག་རེད་བ། དེའི་བྱ་ཚིག་དེ་གི་སེམས་དེ་བཅོས་ནས་སེམས་དེ་ལྟར་དུ་བཅོས་པ་དང་དེ་ལྟ་བུའི་སེམས་ཡོངས་སུ་བསྐྱེད་པ་ཟེར་ཏེ་དེ་ལྟར་གོ་ལེན་ཡོད་རེད། དེ་ཡིན་པ་ཙམ་དུ་མ་ཟད་ཅིག་དམིགས་ཡུལ་ངེས་ཅན་ཅིག་ལ་ད་དཔེར་ན་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་འོང་དུས་ད་ཅིག་དེ་ལྟ་བུའི་ཅིག་སེམས་བྱུང་འདུན་པ་དང་འདོད་པ་ལ་སོགས་པའི་བསམ་བློ་དེ་འདྲའི་ཞིག་གི་དམིགས་ཡུལ་དེ་འདྲ་ཞིག་ལ་ཡིད་སྨོན་བྱེད་པ་དང་། དེ་འདྲའི་ཞིག་གི་ཕྱོགས་ལ་དེ་གི་རེ་སྨོན་བྱེད་པ་དང་ནི་གོམ་པ་སྤོ་བ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་སྤྱིར་བཏང་གི་སེམས་བསྐྱེད་ཟེར་བ་འདི་ལ་དེ་ནི་རྣམ་པ་གཉིས་འདུག་གཅིག་དེ་ཡུལ་ཅན་གྱི་བློ་ཕར་བཅོས་ནས་དེ་ལྟར་དུ་ཡིད་བསམ་བློ་ཐོག་ནས་ནི་སྒོམ་པ་དང་ཡིད་ལ་བྱེད་པ་དེ་འདྲ་དེ་སེམས་བསྐྱེད་པ་རེད། ཕྱོགས་གཅིག་ནས་ནི་ད་ཡུལ་དང་ཡུལ་ཅན་གཉིས་མེད་ཀྱི་ཚུལ་དུ་ཡིན་པ་ལ་ཡིན་པར་ཤེས་པའི་ངེས་ཤེས་ཟེར་བ་དང་བཞིན་ཡུལ་དང་ཡུལ་ཅན་གཉིས་མེད་ཀྱི་ཚུལ་དུ་རང་བཞིན་གྱིས་དེ་ལྟར་དུ་ཤར་ཡོང་བ། ད་འདི་ཤར་ཟེར་བ་འདི་ཡང་ད་ཚིག་གལ་ཆེན་པོ་ཞེ་པོ་ཞིག་རེད། འདི་ཤར་ཞེས་པའི་ཚིག་དེ་གང་རེད་ཟེར་དང་ད་དཔེར་ན་དེ་གི་རང་ངོ་རང་རིག་གི་རང་ངོ་འཆར་བ་ཟེར་བ་ཅིག་ཡོད་རེད་བ། དེ་ལྟ་བུ་ཅིག་དེ་འཆར་བ་ཟེར་བའི་ཚིག་དེ་རྒྱ་ཡིག་གི་ཐོག་ལ་ཡང་现前ཟེར་བ་དང་现起ཟེར་བའི་ཚིག་གཉིས་འདུག་ དཔེར་ན་དེང་སང་དེ་གི་བར་དོ་ཐོས་གྲོལ་ཆེན་མོ་རྒྱ་ཡིག་ལ་བསྒྱུར་བའི་ནང་ན་现前། རང་ལ་འཆར་བའམ་རང་ལ་སྣང་བ་དེ་རེད་བ། ཡིན་ན་ཡང་དཔལ་སྤྲུལ་སྔོན་འགྲོ་ལ་སོགས་པའི་ནང་ན་现起ཟེར་བ་ཁ་སང་ཉེ་ཆར་ངས་དེ་འདྲ་ཞིག་མཐོང་སོང་། རྡོ་རྗེ་སེམས་དཔའ་གི་སྒོམ་དེ་གི་སྐབས་དེ་ལ། དེ་ཡིན་དུས་གི་ད་དེ་现起ཅན་པོ་རེད་གཙོ་བོ། དེ་འདྲ་བོ་ཞིག་བྱས་ནས་མདོར་ན་འདི་སྐབས་ཀྱི་སེམས་བསྐྱེད་པ་དེའང་དོན་གྱིས་དེ་གི་དོན་དམ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ལྟར་དུ་དེ་གི་རྒྱུད་ལ་སྐྱེས་པའི་དོན་དག་རེད་མ་གཏོགས་ཁོས་དེ་ལྟ་བུའི་ཡུལ་ཞིག་ལ་དམིགས་ནས་སེམས་ཀྱིས་དེ་ལྟར་དུ་རེ་བ་བརྒྱབ་པ་ཙམ་ཞིག་དང་སྨོན་པ་བྱས་པ་ཙམ་ཞིག་དེ་འདྲའི་གི་དེ་གི་གོ་དོན་མ་རེད། འདི་ཁོ་རང་ཡུལ་དང་མཐུན་པའི་རྗེས་སུ་མཐུན་པའི་བློ་བཅོས་མ་མ་ཡིན་པ་སྐྱེས་ནས་སོ་སོ་རང་རིག་པའི་ཡེ་ཤེས་ཀྱིས་རང་གི་རང་ངོ་ཤེས་པ་དེ་འདི་སྐབས་ཀྱི་མི་གནས་པར་སེམས་བསྐྱེད་པ་ཟེར་བ་དེ་དེ་ལྟ་བུ་རེད། ཆུ་ལ་ཆུ་བཞག་པ་དེ་ལྟ་བུ་ཞིག་རེད། དཔེར་ན་ང་ཚོ་གི་ད་བཞག་ཐབས་ཀྱི་དབང་དུ་བཏང་ན་ཅིག་སེམས་ཀྱིས་བསྒོམ་པ་བསྒོམ་པ་མིན། མི་བསྒོམ་པ་ཡང་བསྒོམ་པ་མིན། བསྒོམ་ལའང་མི་བསྒོམ་མཐའ་ལས་འདས་གསུངས་པ་ལྟ་བུ་རེད། འདིའི་སྐབས་སུ་དེ་ནི་འདི་གི་སེམས་བསྐྱེད་པ་ཟེར་བ་དེ་དེ་ནི་རྒྱ་གི་ཡང་发心ཟེར་བ་དེ་དང་ཡང་无所住而生其心ཟེར་བ་དེ། དེ་གི་ཡུལ་དེ་གང་ལ་ཡང་མི་གནས་པ་ཡིན་པ། ཡུལ་ཅན་ཡང་དེ་དང་རྗེས་སུ་མཐུན་པའི་བློ་ཞིག་སྐྱེ་དགོས་ཀྱི་ཡོད་རེད། འོ་དེ་རེད་ད། རབ་འབྱོར། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མི་གནས་པར་སེམས་བསྐྱེད་པར་བྱ་སྟེ། གང་ལ་ཡང་མི་གནས་པར་སེམས་བསྐྱེད་པར་བྱའོ་ཟེར་བ་འདི། བོད་ཡིག་གི་ཐོག་ཇི་མ་ཇི་བཞིན་དུ་ཡིན་ན། དང་པོ་དེ་དེ་ལྟར་དགོས་རེད། གཉིས་པ་དེ་ལ་དེ་གི་མདོར་ན་གང་ལ་ཡང་མི་གནས་པར་སེམས་བསྐྱེད་དགོས་རེད་ཟེར། དེ་མི་གནས་པར་སེམས་བསྐྱེད་པར་གསུངས། དེ་ནས་མི་གནས་པར་སེམས་བསྐྱེད་པར་མི་གནས་པ་དེ་གང་ལ་ཡང་མི་གནས་པ་རེད་ཟེར་ནས་དེ་གི་མི་གནས་པའི་ཁྱབ་ཁོངས་ཟེར་ན་འདྲ་འདྲ། དེ་གི་མི་གནས་པའི་དེ་གི་དེ་ཁོ་རང་གི་རྣམ་པ་དེ་གསུངས་བཞག་པ་ཞིག་རེད། ཡིན་ན་ཡང་དེ་གི་རྒྱ་ཡིག་གི་ཐོག་ལ་ད་དེ་འདྲ་བོ་རེད། ཁོ་ད་དེ་འདྲ་ཡིན་དུས་མདོར་ན་དེ་ལྟ་བུ་གསུངས་པའི་སྐབས་སུ་འཕྲལ་མ་ཉིད་དུ་ཆོས་ཐམས་ཅད་ཀྱི་རང་གནས་ལུགས་ཀྱི་རང་བཞིན་ལས་མི་འདའ་བར་རྟོགས་པ་དེ་རྒྱུད་ལ་སྐྱེས་སོང་ཟེར། ད་འདི་ཁ་ཉིན་ཞུས་ཟིན་པ་རེད། ཡིན་ན་ཡང་གོང་འོག་དེ་ཚོ་མཚམས་འདྲ་བོ་ཅིག་མ་སྦྱར་ན་འོག་གི་གོ་དོན་དེ་ཚོ་རྟོགས་ཡོད་ན་མེད་ན་བསམ་ནས་ཡང་བསྐྱར་དུ་ཡང་ཤོད་འགྲོ་གི་ཡོད་ད་དེ་རེད། དེ་ནས་ད་གཉིས་པ་དེ། དེ་ནས་བདག་གིས་སློབ་དཔོན་ལ་འདི་ལྟར་ཞུས་པ་ཡིན་ཏེ། ད་དེ་དཔེ་གལ་ཆེན་པོ་རེད། དེ་ནས་བདག་གིས་སློབ་དཔོན་ལ་དེ་ནས་འདི་འདྲ་ཅིག་ཞུས་པ་ཡིན། འོ་དེ་རེད། ག་འདྲ་ཞུས་ཡིན་ཟེར་དུས། སེམས་ཉིད་ཡེ་ནས་རང་བཞིན་གྱིས་རྣམ་པར་དག་པ་འདི་ངོ་མཚར་བ་ལ་ཨང་། ད་འདི་དེ་ང་ཚོ་གི་དཔེར་ན་རྫོགས་ཆེན་གྱི་སྐབས་དེ་ཚོ་ན། རྡོ་རྗེ་གད་མོ་12དང་ངོ་མཚར་བའི་ཚིགས་བཅད་བརྒྱད་ཟེར་བ་ལྟ་བུ་ཡང་ཐུན་མོང་མ་ཡིན་པའི་དེ་འདྲའི་གསུང་སྲོལ་ཡོད་རེད། དེ་ནང་བཞིན་གཅིག་དེ་གི་ཕྱག་ཆེན་གྱི་སྐབས་སུ་ཡང་ཕྱག་ཆེན་རྒྱ་གཞུང་ལ་སོགས་པའི་ནང་ན་ཡང་འདི་འདྲ་བོ་ཡོད་རེད། དེ་གཅིག་པ་མ་རེད། དཔེར་ན་གསང་བ་སྙིང་པོའི་ནང་ན་ཨེ་མ་ཧོ་ངོ་མཚར་རྨད་ཀྱི་ཆོས་ཟེར་བ་ལྟ་བུ། ཨེ་མ་མཚར་ང་ཟེར་བ་འདྲ་བོ་དེ་འདྲ་ཡོད་ཀྱི་ཡོད་རེད། འདི་ཚོའི་རིགས་དེ་ག་རེ་རེད་ཟེར་ན། གནས་ལུགས་དེ་གི་མ་བཅོས་པའི་ལྟ་བ་གི་ངོ་བོ་དེ་ལ་ཅིག་ཆེད་དུ་བརྗོད་པའི་ཆེད་དུ་བརྗོད་པར་མཛད་པ་ཟེར་བ་དེ་འདྲ་ཞིག་རེད། མདོ་གི་ནང་ལ་ཡང་འདི་འདྲ་བོའི་ཚུལ་དང་མཐུན་པ་མང་པོ་ཡོད་རེད། དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཚམས་མཚམས་ལ་ཆེད་དུ་བརྗོད་པའི་གསུང་ཟེར་བ་དེ་རེད་པ། གསུང་རབ་ཡན་ལག་12ཀྱི་ནང་གི་ཁོ་རང་གི་སྡེ་ཚན་གཅིག་རེད། འདིའི་སྐབས་སུ་ཁོང་གིས་རང་གི་སེམས་ཀྱི་རང་ངོ་དེ་རྟོགས་ཡོང་དུས། དེ་ནི་སློབ་དཔོན་གྱིས་མར་མ་བསྐུལ་བའམ་བཀའ་མ་གནང་བཞིན་དུ་ཡང་སོ་སོ་གི་དེའི་གི་སེམས་ཀྱི་རྟོགས་པ་དེ་ཐད་ཀར་ད་སེམས་ཚུལ་འདྲ་བོ་དེ་ཕར་གསུངས་བཞག་པ་རེད། འོ་དེ་འདྲ་རེད། ད་ག་འདྲ་གསུངས་རེད་ཟེར་ན། སེམས་ཉིད་ཡེ་ནས་རང་བཞིན་གྱིས་རྣམ་པར་དག་པ་འདི་ངོ་མཚར་བ་ལ་ཨང་། རང་བཞིན་ཡེ་ནས་སྐྱེ་འགག་དང་བྲལ་བ་འདི་ངོ་མཚར་བ་ལ་ཨང་། འདི་ཚིག་མང་པོ་གནད་འགག་མང་པོ་གསུངས་འདུག་གནས་ལུགས་ཡེ་ནས་རང་ལ་གནས་པ་འདི་ངོ་མཚར་བ་ལ་ཨང་། རང་ངོ་གཡོ་རྩོལ་དང་བྲལ་བ་འདི་ངོ་མཚར་བ་ལ་ཨང་། རང་བཞིན་ལས་ཆོས་སྣ་ཚོགས་སུ་སྐྱེ་བར་ནུས་པ་འདི་ངོ་མཚར་བ་ལ་ཨང་། ད་དེ་རེད། དེ་འདྲའི་དེ་སྐྱེ་བ་མེད་ལས་ཐམས་ཅད་ཀྱི། སྐྱེ་བ་ཉིད་ན་སྐྱེ་བ་མེད་ཟེར་བ་ནང་བཞིན་འགྲེལ་བ་རེད་འདུག་བ་དང་། དེ་འདྲ་ཡིན་དུས་སེམས་ཉིད་རང་བཞིན་གྱིས་རྣམ་པར་དག་པ་རེད་ཤག་དེ་ངོ་མཚར་ཆེན་པོ་རེད། རང་བཞིན་ཡེ་ནས་སྐྱེ་འགག་དང་བྲལ་བ་རེད་ཤག་དེ་ཡང་ངོ་མཚར་ཆེན་པོ་རེད། གནས་ལུགས་ཡེ་ནས་རང་ལ་གནས་པ་ནི་ངོ་མཚར་བ་ལ་ཨང་ཟེར། དེ་གི་དེ་གི་རང་གམ་བཞག་ནས་གཞན་ན་རྒྱང་དུ་འཚོལ། ཚུར་ཕྱིན་ན་དེ་དེ་ལས་ཆེ་བ་མེད་གསུངས་པ་དེ། མདོར་ན་གནས་ལུགས་དེ་ཡེ་ནས་རང་ལ་གནས་པ་རེད། དེ་འདྲ་རེད། དེ་འདྲ་ཡིན་དུས་གི་དཔལ་ས་ར་ཧའི་དོ་ཧ་གི་ནང་ན་ཡང་ད་ཅིག་དེ་གི་མི་རྣམས་ཀྱིས་དེ་གི་གཞན་དུ་འཚོལ་གི་ཡོད་རེད་དེ། ཡིན་ན་ཡང་ཡེ་ནས་དེ་གི་དེ་གཏན་སར་ནོར་བ་རེད། དེ་འདྲ་ཡི་རང་ལ་ནུས་པ་གསུང་གི་ཡོད་རེད། ད་ལྟ་ཕྱག་ཆེན་གང་ག་མེད་ན་ཨ་རེ་བ་ཅིག་ན་ཡང་དཔལ་ནཱ་རོ་པའི་གསུང་རེད། དེ་གི་བསྟན་གསལ་རྣོ་བ་མར་མེའི་སྙིང་པོ་ནི། བསྐལ་པ་སྟོང་གི་མུན་པས་སྒྲིབ་མ་མྱོང་ཟེར། ཏེ་ལོ་པ་གི་ད་མགུར་ཆེན་བརྒྱད་གི་ནང་འདྲ་ད་གང་ལྟར་ཡང་དེ་འདྲའི་ཅིག་གི་ནང་ན་དེ་འདྲ་ཡོད་རེད། ཏེ་ལོ་ནཱ་རོ་གཉིས་ཀྱི་རྣམ་ཐར་ནང་ན་ཡོད་རེད། དེ་ལྟ་བུ་ཡིན་དུས་གི་དེ་སེམས་ཉིད་ཀྱི་ཡེ་ནས་ཀྱི་གཉུག་མ་འདི་དེ་འདྲའི་རེད། ད་རང་ངོ་གཡོ་རྩོལ་དང་བྲལ་བ་ཟེར་བ་དེ་མདོར་ན་དེ་གི། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཡང་ཆུ་དང་རླབས་བཞིན་དེ་གི་རང་དྭངས་སུ་གྱུར་པའི་ཆོས་ཉིད་གསུངས་པ་དེ་འདྲ་ཡོད་རེད་པ། དེ་འདྲ་ཡིན་དུས་ནི་རང་ངོ་གཡོ་རྩོལ་དང་བྲལ་བ་ནི་ངོ་མཚར་བ་ལགས། ད་རང་བཞིན་ལས་ཆོས་སྣ་ཚོགས་སུ་སྐྱེ་བ་ཟེར་བ་འདི་ཡང་དཔེ་གལ་ཆེན་པོ་རེད། གང་རེད་ཟེར་ན་ནི་ད་ཅིག་དབུ་མ་གི་སྐབས་སུ་ཡང་དེ་ལྟར་གསུང་གི་ཡོད་རེད་བ། གང་ལ་སྟོང་པ་ཉིད་རུང་བ། དེ་ལ་ཐམས་ཅད་རུང་བར་འགྱུར་ཟེར་བ་ལྟ་བུ། དེ་ལྟ་བུ་ཡིན་དུས་དེ་རྫོགས་ཆེན་གྱི་སྐབས་སུ་ཡང་རང་ངོ་རྩལ་རོལ་པ་ཟེར་འོང་དུས་དེ་རང་བཞིན་ལས་གཞན་པའི་རྩལ་དང་རོལ་པའི་རྩལ་དང་རོལ་པའི་འཆར་རྩལ་མ་འགགས་པ་མཉམ་པར་ཤར་ཡང་གདོད་མའི་དབྱིངས་ནས་ཤར་ཟེར་བ་དེ་འདྲ་གསུང་གི་ཡོད། དེ་ནང་བཞིན་ཅིག་དེ་དེ་ལས་གཞན་དུ་ག་རེ། ཤེར་ཁྱིམ་རྩལ་ཉིད་ལ་རོལ་པ་སྣ་ཚོགས་སྣང་སྲིད་དགུ་འཆར་བའི་རྒྱུ་འབྲས་མེད་ཅེས་ནམ་ཡང་མ་བརྗོད་ཅིག་གསུངས་པ་ལྟ་བུ། ཀུན་མཁྱེན་ཆེན་པོ་ཀློང་ཆེན་རབ་འབྱམས་ཀྱི་གསུང་གི་ནང་ལ་ཡང་མདོར་ན་རང་ངོ་རྟོགས་ནས་གཞི་ལ་མ་གྲོལ་བའི་བར་དུ་གཞི་ལས་སྣང་བ་དེ་གི་སྣང་ཚུལ་གྱི་ཆོས་སྣ་ཚོགས་པ་དེ་དག་ཐམས་ཅད་པོ་དེ་སྣང་གི་ཡོད་རེད་གསུངས་དེ་རེད། དེ་འདྲ་ཡིན་དུས་རང་བཞིན་ལས་ཆོས་སྣ་ཚོགས་སུ་སྐྱེ་ཟེར་འོང་དུས་ངས་བསམ་བློ་བཏང་ན་རང་བཞིན་ལས་གཏན་ནས་ཁོ་རང་གི་གཞི་ལ་གྲོལ་ཚར་དུས་ཀྱི་དེ་གྲོལ་བའི་གཉུག་མ་ལས་ཆོས་ཚང་མ་སྐྱེ་ཡོང་གི་རེད་ཟེར་བ་དེ་འདྲ་རང་ཡིན་ས་མ་རེད། ཆོས་གཉུག་མ་ལས་ཡང་བསྐྱར་ཆོས་ཚང་མ་སྐྱེ་ཡོང་གི་རེད་ཟེར་བ་འདྲ་བོ། དཔེར་ན་སངས་རྒྱས་དེ་དེ་གི་སངས་རྒྱས་སོང་ན་ཡང་བསྐྱར་དེ་ལས་ཅིག་དེ་གི་ད་འཁྲུལ་བ་ལ་སོགས་པ་དང་ནི་འདོད་ཆགས་ཞེ་སྡང་གཏི་མུག་དང་ཚང་མ་སྐྱེ་ཡོང་གི་རེད། དེ་འདྲའི་སྐད་ཆ་མ་རེད། འོ་ན་གང་རེད་ཟེར་ན་ཆོས་ཐམས་ཅད་རང་བཞིན་གྱིས་ཡེ་ནས་རྣམ་པར་དག་པ་ཡིན་ན་ཡང་རེད་བ། དེ་ལས་དེ་གི་དེ། དེ་ལས་མི་འདའ་བཞིན་དུ། དེ་ནི་རྟེན་འབྲེལ་གྱི་ཆོས་སྣ་ཚོགས་པ་དེ་ད་ལྟ་སྣང་བཞིན་པ་དེའང་སྣང་ཙམ་ཉིད་ན་སྣ་ག་རེ་ཟེར། མེད་པའི་རང་བཞིན་ནམ་མཁའ་ལྟ་བུ་དེ་མ་རེད། སྣང་ཙམ་ཉིད་ན་སྣ་གསུམ་བརྗོད་ལས་འདས་ཟེར་བ་ཞིག་ཡོད། ད་དེ་གནས་ལུགས་མཛོད་ཀྱི་ཚིག་རེད། དེ་འདྲ་ཡིན་ནི་དེ་ལྟ་བུའི་གི་དེ་གི། དེ་ལྟ་བུའི་གི་དེ་གི་སྣང་ཙམ་ཉིད་ན་ཡང་དེ་གི་སྣ་གསུམ་བརྗོད་ལས་འདས་པའི་རང་བཞིན་དུ་ངོ་བོ་དེའི་ངང་ནས་མ་གཡོས་པར་གནས་པ་དེ་ལྟ་བུ་ཞིག་སྟེ། མདོར་ན་ད་ལྟ་སྣང་སྲིད་ཀྱི་རོལ་བ་རྣམ་པ་སྣ་ཚོགས་ག་འདྲ་ཤར་ཡང་རེད་བ། དེའི་ཆོས་རྣམས་ཀྱི་རང་གི་རང་བཞིན་གང་ཡིན་པ་དེ་ལ་བཅོས་བསྒྱུར་དང་འགྱུར་བ་གང་ཡང་བཏང་ཐུབ་ཀྱི་མེད་པ། འོ་དེ་ལྟ་བུའི་དེའི་གཤིས་ཀ་གི་ཡིན་ལུགས་དེ་དེ་ལྟར་དུ་གནས་ཡོད་པ་ཡིན་ཏེ། དེ་རང་བཞིན་ལས་མ་གཡོས་བཞིན་དུ་ནི་ཆོས་སྣ་ཚོགས་སུ་སྐྱེ་བར་ནུས་པ་ཟེར་དེ་རེད། མ་གཏོགས་རང་བཞིན་དེ་དེ་གི་དཔེར་ན་རྟག་གཅིག་རང་དབང་བ་ལྟ་བུ་དང་རང་བཞིན་གྱིས་གྲུབ་པའི་དེ་ལྟ་བུའི་གི་ཅིག་དེ་གི་རྫས་ཀྱི་ཆོས་དངོས་ཤིག་གིས་ཆོས་རྣམ་པ་སྣ་ཚོགས་ཀྱི་རྒྱུ་བྱེད་ཀྱི་འདུག་ཟེར་བ་དེ་ཡིན་ས་མ་རེད། དེ་རེད། རང་བཞིན་ལས་ཆོས་སྣ་ཚོགས་སུ་སྐྱེ་བར་ནུས་པ་ངོ་མཚར་བ་ལ་ད་གང་རེད་ཟེར་ན་དེ་རེད། འོ་རེད་དེ། གང་ཟེར་ན་འདི་སྐབས་ཀྱི་རང་བཞིན་ཟེར་བ་དེ་自性ཟེར་བ་རྒྱ་དེ་བེད་སྤྱོད་གཏོང་གི་ཡོད་རེད། ད་བོད་ཡིག་ལ་རང་བཞིན་ཟེར་བ་དེ་རང་བཞིན་གྱིས་གྲུབ་པའི་རང་བཞིན་ལ་གོ་ཡོད་ལ། ཆོས་ཐམས་ཅད་ཀྱི་རང་བཞིན་གྱིས་རྣམ་པར་དག་པ་ཟེར་བ་དེའི་རང་བཞིན་ལ་ཡང་自性བེད་སྤྱོད་གཏོང་གི་ཡོད། ཚིག་གཅིག་འོ་དེ་རེད། ཡིན་ནའང་དོན་དེ་སྐབས་དོན་དང་བསྟུན་ནས་གོ་བ་ལེན་དགོས་ཀྱི་ཡོད་རེད། འོ་དེ་འདྲ་རེད། སློབ་དཔོན་གྱིས་ཀྱང་གུས་པས་གནས་ལུགས་རྟོགས་ཟིན་པར་གནས་ལུགས་རྟོགས་ཟིན་པར་གཟིགས་ནས་ལན་དུ། སེམས་ཉིད་ཀྱི་རང་ངོ་མ་ཤེས་ན་ཆོས་ལ་བསླབས་ཀྱང་དོན་མེད་པ་ཡིན། གལ་ཏེ་རང་གི་གཉུག་མའི་སེམས་ཉིད་ངོ་ཤེས་ཤིང་གནས་ལུགས་ཀྱི་རང་ངོ་མཐོང་བའི་ཚེ་ན། དེ་ལ་སྐྱེ་བོ་དང་ལྷ་དང་མིའི་སྟོན་པ་དང་སངས་རྒྱས་ཞེས་བྱ་བ་ཡིན་ནོ་ཞེས་གསུངས་ནས་དབུགས་དབྱུང་དུ་བྱུང་ངོ་། ཨ་ནི་དེ་རང་རེད། ཁོང་ལ་ད་ཁྱོད་རྟོགས་གྲུབ་དུས་མཉམ་ཆགས་ནས་མདོར་ན་གནས་ལུགས་རྟོགས་ཟིན་པ་རེད། དེ་འདྲ་ཡིན་དུས་དེ་རང་ངོ་མ་ཤེས་ན་ཆོས་ལ་བསླབས་ཀྱང་དོན་མེད། ད་འདི་དོན་མེད་ཟེར་བ་དེ་རྩོལ་བཅས་ཀྱི་ལམ་དང་ནི་སྤྱིར་བཏང་གི་དེ་ཚོ་ལ་ཁྱོན་ནས་དོན་དག་མེད་ཟེར་གི་ཡོད་མ་རེད། འོ་ན་ག་རེ་ལབ་གི་ཡོད་རེད་ཟེར་དོན་དག་དེ་ཁོ་ན་གི་དོན་དམ་གྱི་གནས་ལུགས་རྟོགས་པའི་གོ་ཆོད་གི་མ་རེད་ཟེར་བ་ད་གཙོ་བོ་གནད་འགག་དེ་དེ་རེད། རང་ངོ་མ་ཤེས་ན་ཆོས་ལ་བསླབས་ཀྱང་དོན་མེད་པ་ཡིན། འདི་དམན་པ་ལ་དགག་སྒྲ་སྦྱར་གི་ཡོད་རེད་མ་གཏོགས་དོན་ཁྱོན་ནས་མེད་གསུང་གི་ཡོད་མ་རེད། འདི་གསུང་རབ་སྤྱི་འགྲོས་རེད། ད་སྤྱིར་བཏང་གི་འདི་ནམ་རྒྱུན་དེ་འདྲ་རང་རེད། དེ་རེད་རེད། ཁ་ཕྱིར་ལྟོས་ཁ་ནང་ལྟོས་ཟེར་བ་ཞིག་འདུག་བ། དེ་རང་ངས་ད་ལྟ་སྔ་འགྱུར་རྙིང་མའི་གཏེར་སྟོན་ཆེན་པོ་མགུ་རུ་ཆོས་ཀྱི་དབང་ཕྱུག་གིས་དེ་ནས་གསུངས། དེ་འདྲའི་ཁོང་གི་མགུར་ དེ་འདྲ་ཞིག་མཇལ་ཡིན། ད་བསམ་གྱིས་མི་ཁྱབ་པ་དེ་འདྲ་རེད་འདུག་དེ་ནི་གུ་རུ་ཆོས་ཀྱི་དབང་ཕྱུག་གི་གསུང་འོ་འདིའི་ནང་ལ། ཨ་ནི་གུ་རུ་ཆོས་ཀྱི་དབང་ཕྱུག་གི་གསུང་ད་དེ་གསུང་མགུར་དང་དེ་ནི་རང་རྣམ་དང་ཞལ་གདམས་གཉིས་ཀ་འདུག་བ། འདི་ཅི་དེང་སང་དེ་གི་དྲ་ཐོག་ནས་གུ་རུ་ཆོས་ཀྱི་དབང་ཕྱུག་གི་ཟེར་ཡི་གེ་བརྒྱབ་ན་གུ་གལ་ནང་ན་དེ་གི་ཁོང་ཚོ་གི་འཕྲུལ་དེབ་ཡང་འདུག་ཕབ་ལེན་ཡང་ཐུབ་ཀྱི་འདུག་ཁོང་གི་ནང་ན་ག་རེ་གསུངས་འདུག་ཟེར་ན། ཐེངས་མ་གཅིག་ལ་ཁོང་མཁར་ཆུ་གི་དེ་ཤེད་ཅིག་ན་སྒོམ་གྲྭ་ཡོད་ས་རེད། ད་སྒམ་སྒོམ་ཟེར་ཁོང་གི་སློབ་མ་དེ་ཚོ་ལ་ག་རེ་བྱེད་ཀྱི་འདུག་ཉམས་སད་པའམ་རྒྱུས་ལོན་བྱེད་ཡག་གི་ཆེད་དུ་ཁོང་སྲོད་ད་མཚན་དཀྱིལ་དང་ཞོགས་པ་དང་ཉིན་གུང་ཚང་མ་ལ་དེ་སྐོར་ར་བརྒྱབ་ནས་ཕེབས་ཀྱི་ཡོད། ཕེབས་འདུག་བ། ཕེབས་དུས་ད་ཁོང་གིས་ཁ་ཤས་ཀྱིས་ཅིག་དེ་གི་ད་ཅིག་སྒོམ་ཉམས་ལེན་གྱི་སྐོར་ལ་གླེང་མོལ་བྱེད་ཡ་དང་། ཡང་ཁ་ཤས་ཀྱིས་ནི་ཅིག་སྐད་ཆ་བཤད་ཡ། ད་ཅིག་དེ་གི་སྐད་ཆེན་པོ་ཞེ་པོ་བྱས་ནས་དེ་གི་གཡས་གཡོན་ཚང་མ་གི་གོ་རྒྱུ་ཆེན་པོ་སྐད་ཆེན་པོ་བརྒྱབ་ནས་མ་ར་ཅིག་དེ་གི་སྐྱབས་འགྲོ་འདོན་ཡ་དང་དེ་འདྲ་བྱེད་མང་པོ་བྱེད་ཀྱི་འདུག་བ། དེ་འདྲ་བྱས་དུས་ཁོང་གི་སེམས་ལ་དེ་ནི་རྗེས་སུ་ཡི་རང་བའི་བསམ་བློ་ཡང་སྐྱེས། སྙིང་རྗེ་གི་བསམ་བློ་ཡང་སྐྱེས་སོང་དེ་གསུངས་འདུག་ག་རེ་བྱས་ནས་རྗེས་སུ་ཡི་རང་བའི་བསམ་བློ་སྐྱེས་ཡིན་གསུངས་ན། ད་ཅིག་དེ་གི་ཆོས་ལ་མི་མོས་པ་མང་པོ་ཞིག་ལ་ལྟོས་ནས་ཆོས་ལ་མོས་པ་སྐྱེ་བ་ཙམ་ཡང་རྗེས་སུ་ཡི་རང་བ་དང་། ཆོས་ལ་མོས་པ་སྐྱེ་བ་ཙམ་ལ་ལྟོས་ནས་བཤད་ན་འདི་ལྟར་དུ་དེ་གི་འབད་བརྩོན་བྱས་ནས་སྡུག་རུས་བྱས་ནས་ད་ནི་དེ་གི་ཅིག་ཁ་ཏོན་དགེ་སྦྱོར་བྱས་པ་དེ་ཚོ་དཔེ་ཡག་པོ་རེད། ཡིན་ན་ཡང་སྙིང་རྗེ་ཡང་སྐྱེས་སོང་། རྒྱུ་མཚན་དེ་གང་རེད་ཟེར་ན། ད་ཚེ་འདི་ལ་དེ་ལྟ་བུའི་རྫོགས་པ་ཆེན་པོ་དང་། ད་ཁོང་གིས་དེ་གི་དེ་རྫོགས་ཆེན་སངས་རྒྱས་མཉམ་སྦྱོར་གསུངས་འདུག་བ་ལ་སོགས་པ་དེ་འདྲའི་གི་མདོར་ན་དེ་གི་གསང་སྔགས་བླ་ན་མེད་པ་དང་རྫོགས་པ་ཆེན་པོ་སོགས་དང་འཕྲད་དུ་ཁྱེར་འོང་དུས། སྐྱབས་ཡུལ་མཐར་ཐུག་དོན་གྱི་སྐྱབས་ཡུལ་ནང་ལ་ཡོད་པ་དེ་ཧ་མ་གོ། རང་གི་སེམས་ཉིད་ཀྱི་རང་ངོ་མི་ལྟ་བར་ཕྱི་ལོགས་ནས་ཅིག་ལ་འབོད་ཤ་བརྒྱབ་ནས་དེ་ནི་གསོལ་བ་བཏབ་ནས་ཅིག་རེ་བ་བརྒྱབ་ཡ་དེ་དཔེ་ད་སྙིང་རྗེ་དགོས་ཡ་རེད་ཡ་གསུངས་ནས་ཁོང་གིས་དེ་གཉིས་ཀ་གསུངས་འདུག་བ། དེ་དཔེ་གསུངས་མ་གསུངས་སྟངས་དེ་ཡང་ཁོ་ཁྱོན་ཡོངས་ནས་དགོངས་པ་བཞེས་ནས་གསུངས་པ་རེད་བ་ད། དེ་འདྲ་ཡིན་དུས་ཀྱི་རེད། དངོས་གནས་ཡོད་རེད། དངོས་གནས་ཡོད་རེད། ཕྱོགས་གཅིག་ནས་རྗེས་སུ་ཡི་རང་དགོས་པ་རེད། ཁོང་ཚོ་དེ་འདྲའི་གི་དཀའ་ལས་བརྒྱབ་ནས་ཆོས་སྒྲུབ་ཀྱི་ཡོད། ཕྱོགས་གཅིག་ནས་མཐོ་ས་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ནི་དེ་ལྟ་བུའི་གི་ད་ཚེ་འདིར་སྲིད་པ་ཐ་མལ་པའི་ཆོས་ཟེར་ན་འདྲ། རྫོགས་པ་ཆེན་པོ་དང་དབུ་མ་ཆེན་པོ་དང་ཕར་ཕྱིན་ཐེག་པ་གི་དེ་ལྟ་བུའི་གི་ད་ལམ་མཐོན་པོ་དེ་ཚོ་ལ་དེ་གི་དེ་སོ་སོ་མི་ཚེ་འདིར་འཕྲད་བཞིན་དུ་དེ་ནས་ཅིག་སྤྱིར་བཏང་གི་དེ་གི་ཆོས་ཉམས་སུ་བླངས་ཟེར་ན་འདྲ། དེ་ལྟ་བུའི་གི་ཅིག་དགེ་སྦྱོར་ཙམ་ལ་མགོ་འཁོར་ནས་བསྡད་པ་ཡིན་ན། དེ་ཡང་ཕངས་པོ་ཡིན་གྱི་ཡོད་རེད། འོ་དེ་འདྲ་ཡིན་དུས་འདི་སྐབས་སུ་དེ་གི་རང་ངོ་མ་ཤེས་ན་ཆོས་ལ་བསླབ་ཀྱང་དོན་མེད་ཟེར་བ་དེ་ད་དོན་མཐར་ཐུག་དེ་དེ་གི་ཐད་ཀར་སྒྲུབ་ཐུབ་ཀྱི་ཡོད་མ་རེད། འོ་དེ་རེད་མ་གཏོགས་དོན་འཁྱོལ་ནས་ཡོད་མ་རེད་གསུང་གི་ཡོད་མ་རེད་བ། ད་འདི་ནམ་རྒྱུན་ཧ་གོ། གལ་ཏེ་རང་གི་གཉུག་མའི་སེམས་ཉིད་ངོ་ཤེས་ཀྱང་གནས་ལུགས་མཐོང་ན་དེ་སངས་རྒྱས་ཆགས་པ་རེད་གསུངས། དེ་ནས་ད་ཚན་པ་13པ་རེད། ད་འདི་ལེའུ་དང་པོ་གི་ཚན་པ་13པ། སྙིང་པོ་དོན་གྱིས་བསྟན་པ་དང་ཆོས་སྐུས་བསྟན་པ། ད་འདི་རེད། དང་པོ་དེ་གི་རྟོགས་འབུལ་གྱི་ཡི་གེ་བྲི་བའི་ལོ་རྒྱུས་ནས་བཟུང་སྟེ་ལེའུ་མ་རེད། ད་སྐབས་སྔ་མ་ཚན་པ་སྔ་མ་དེ་དག་གི་ནང་ན་ཡོད་པ་དེ་རེད། དེ་ནས་ད་དངོས་གནས་གི་ཁོང་རྟོགས་འབུལ་གྱི་ཡི་གེ་དེ་མ་རེད། ད་ནི་དེ་གི་འདི་གི་སྙིང་པོ་དོན་གྱིས་བསྟན་པ་བསྟན་པ་དང་ནི་ཆོས་སྐུས་བསྟན་པ་རེད། ཆོས་སྐུ་དང་དབྱིབས་པོ་ཟེར་རྒྱུ་སྐད་གྲགས་ཆེན་པོ་ཡོད་རེད། ད་ནམ་རྒྱུན་ཅིག་མི་གཞན་པ་ཅིག་སེམས་ཀྱི་སོ་སོ་གི་རྒྱུན་འཛིན་པ་ལ་སོ་སོ་གི་ཐོབ་ཐང་བཞག་དང་ཅིག་དེ་གི་ཅིག་ཐོབ་ཐང་མཚོན་པར་བྱེད་པའི་ཅ་ལག་འདྲ་ཐམ་ཀ་འདྲ་ག་རེ་ཡོད་ན་དེ་སྤྲད་པ་དེ་ལ་དབྱིབས་པོ་ཟེར་བ་རེད། ད་ཕྲན་དབྱིབས་པོ་ཟེར། དབྱིབས་པོ་ཟེར་ན་ནི་གྱོན་པ་དང་དེ་ཆོས་གོས་དང་ལྷུང་བཟེད་ཟེར་བ་རེད། ཡིན་ཡང་དེ་སྐུ་དང་ལྷུང་བཟེད་སྤྲད་པ་རེད། ད་ཡིན་ན་དེ་གི་བསམ་ཚུལ་དེ་གི་གཙོ་བོ་དེ་ཨ་མ་འདྲ་བོ་དེ་ག་ནས་ཡོང་རེད་ཟེར་ན། ད་ལྟ་བསམ་གཏན་ཆོས་བརྒྱུད་ཀྱི་འདི་གི་བརྒྱུད་པ་དེ་ལས་ཡོང་གི་ཡོད་རེད། ནའོ་དེ་འདྲ། མཚན་གྱི་ཕར་མ་ཚུར་སྐྱེལ་ལ་དེ་ལྟར་མུ་མཐུད། མི་གཞན་སུས་ཀྱང་མ་ཚོར་བ་བྱས་ནས་ཆོས་ཞུས་ཤིང་། ད་ཁོང་གཉིས་ཀྱི་བར་ལ་ཆོས་ཞུས་ན་ཡང་སྐད་གྲགས་ཆེན་པོ་རེད། བླ་སློབ་རེད། ད་ལྟའི་བར་དུ་ལོ་ངོ་སྟོང་གི་རིང་གི་ད་རྒྱུད་རབས་དྲུག་པ་ལྔ་པ་གཉིས་ཀྱི་མཐུན་མཚམས་དེ་ཁོང་གཉིས་ཀ་རེད་དེ། ཡིན་ན་ཡང་དངོས་གནས་ཀྱི་ཁོང་བླ་མའི་དགོན་པ་ནང་ནས་ཟླ་བ་8་དུ་བསྡད་རེད། བླ་མ་གི་མདུན་ནས་ཆོས་ཞུ་ཡ་དེ་ཇ་ཡིན་གཅིག་མ་གཏོགས་ཞུ་ཡོད་མ་རེད། འོ་དེ་ནས་ཁོང་ཕེབས་ཤག་ཅིག་ཅར་བའི་གདམས་པ་དང་ཆོས་གོས་ལྷུང་བཟེད་ཀྱིས་བདག་ལ་གཏད་ཀྱིས། ད་དཔེར་ན་ང་ཚོའི་གི་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ནས་ཡིན་ན་ཡང་དེ་འདྲ་རེད་འདུག་བ། མཉམ་མེད་དྭགས་པོ་རིན་པོ་ཆེ་དེ་རྗེ་བཙུན་མི་ལའི་བརྒྱུད་འཛིན་གྱི་ནང་ནས་འཕྲིན་ལས་ནམ་མཁའ་དང་མཉམ་པ་དེ་རེད་དེ། ཡིན་ནའང་བསྟན་ཡུན་ཐུང་ཤོས་རེད་བ། མི་ལ་གི་སློབ་ཆེན་གྱི་ནང་ནས། དེ་བཞིན་དུ་ནི་སྟག་ལུང་ཐང་བ་བཀྲ་ཤིས་དཔལ་ཟེར་བ་དེ་ཡང་ནི་ད་ ཕལ་ཆེར་བདེ་གཤེགས་ཕག་མོ་གྲུ་པ། ཕག་མོ་གྲུ་པ་དུས་གསུམ་གྱི་སངས་རྒྱས་ཀུན་ཏུ་བཟང་པོའི་ནགས་ཁྲོད་དུ་བཞུགས་པའི་སྐབས་སུ་དེ་ནི་བསྟན་པ་རེད་དེ། ཡིན་ན་ཡང་འགྲན་ཟླ་དང་བྲལ་བའི་འབྲི་སྟག་རྣམ་གཉིས་གསུང་གི་ཡོད་རེད་དེ། སྟག་ལུང་ཐང་པ་དེ་བླ་མ་ཏིང་ཡོན་ཐང་ནས་མི་གཞན་པ་དེ་ཚོ་ཁྱོད་དེ་འདྲའི་ཏིང་ཡོན་ཐང་པ་རེད་ཟེར་ན། བླ་མ་ཏིང་ཡོན་ཐང་སྙམ་བདག་ལ་མེད་ལ་སོགས་པའི་མགུར་ཡང་བཞེངས་རེད། དེ་འདྲ་ཡིན་དུས་གང་ལྟར་ཡང་བླ་མ་ཏིང་ཡོན་རིང་ཐུང་རྐྱང་པའི་ད་ཡིན་ས་མ་རེད་པ། དེ་ཡིན་མ་ཡིན་ཡང་ཡིན་གི་མ་རེད་པ། དེ་ལྟར་མུ་མཐུད་མི་གཞན་སུས་ཀྱང་མ་ཚོར་བར་བྱས་ནས་ཆོས་ཞུས་ཤིང་། ཅིག་ཅར་བའི་གདམས་པ་དང་ཆོས་གོས་ལྷུང་བཟེད་ཀྱིས་བདག་ལ་གཏད་རྗེས་སློབ་དཔོན་གྱིས། ད་ནི་ཁྱོད་རང་རྒྱུད་རབས་དྲུག་པར་མངའ་གསོལ་ཟིན་པ་ཡིན། ཨོ། དེ་ནི་ང་ཚོ་གི་རྒྱ་སྐད་ཀྱི་ཐོག་ལ་ནམ་རྒྱུན་ལེའུ་བཙུགས་ལེའུ་བཙུགས་ཟེར་བ་དེ་བོད་སྐད་ཀྱི་ཐོག་ལ་ད་རྒྱུད་རབས་དྲུག་པ་ལ། དེ་ཡང་སེམས་ལེགས་པར་སྲུངས་ལ་འགྲོ་བ་སེམས་ཅན་གྱི་དོན་རྒྱ་ཆེན་པོ་གྱིས་ཤིག། རང་གི་སེམས་ལེགས་པར་སྲུངས། ད་དེ་སེམས་སྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མ་གཞན་གྱིས་ཅི་ཞིག་བྱ་ཟེར་བ་ཡིན་ཏེ། རང་གི་སེམས་ལེགས་པར་སྲུངས། གཞན་གྱི་དོན་རྒྱ་ཆེན་པོ་གྱིས་ཤིག་གསུངས་ཏེ་བ་གདམས་ངག་གི་ཐ་མ་དེ་དེ་འདྲ་གསུངས། ཕྱི་མའི་མཐར་ཡང་ཆོས་འདི་རྒྱུན་མི་འཆད་པའི་རིགས་ཕྱོགས་ཀུན་ཏུ་སྤེལ་ཅིག། དེ་ནས་ངའི་མགུར་འདི་ཉོན་ཅིག་ཅེས་གསུངས་སོ་གསུངས། ཨོ་དེ་རེད། ད་དེ་ནས་ངས་དེ་ནས་འདི་ཉོན་ཅིག་ཟེར་བ་འདྲ་བོ། ཚིགས་སུ་བཅད་པ་འདི་ཉོན་ཅིག་ཟེར་བ་འདྲ་བོ། ད་དེ་འདྲའི་འདྲ་བོ་རེད། རྒྱ་སྐད་ཀྱི་ཐོག་ལ་ཡིན་ནའང་ངས་མ་ཅིག་བོད་པ་གི་དེ་རྣམ་མགུར་དེ་ཚོ་གི་འགྲོས་དང་བསྟུན་ནས་མགུར་ཟེར་བསྒྱུར་བཞག་པ། ད་དེ་མགུར་རེད་རེད། འོ་དེ་ག་རང་རེད། ཡིན་ན་ཡང་འདི་ལ་མགུར་དང་གླུ་དང་དེ་ནས་ཚིགས་སུ་བཅད་པ་ཟེར་བ་དེ་ཚོ་ལ་རྒྱ་སྐད་ཀྱི་ཐོག་ལ་ཡང་མཚམས་མཚམས་དེ་གི་ཐ་སྙད་གཅིག་པ་བེད་སྤྱོད་བཏང་ཞིག་དེ་འདྲ་ཡོད། ཡང་མཚམས་མཚམས་ལ་道歌ཟེར་བ་འདྲ་བོ། དེ་གི་གླུ། དེ་གི་དེ་ཉམས་མགུར་ལྟ་བུ་ལ་道歌ཟེར་བ་འདྲ་བོ་དེ་འདྲའི། ད་ཅིག་རྟ་མགུར་རེད་བ། གཙོ་བོ་རྟ་མགུར་ལ་དེ་འདྲའི་དེ་འདྲའི་གསུངས་བཞག་པ་ཡོད་རེད། སྐྱེ་འགྲོའི་ས་བོན་བཏབ་པ་ལས། ས་ལས་འབྲས་བུ་སྐྱེ་བ་ཡང་། སེམས་ཅན་མེད་ཕྱིར་ས་བོན་མེད། ངོ་བོ་མེད་ཕྱིར་སྐྱེ་བའང་མེད། ཅེས་པ་འདི་གསུངས་སོ། འོ་དེ་རེད། ད་དེ་ཐ་མ་གི་ཞལ་གདམས་དེ་དེ་ནི་སྤྱིར་ཕར་བལྟས་ན་སྣང་ཚུལ་ལ། ད་འདིར་བ་གནས་སྣང་གཉིས་སུ་ཕྱེ་དགོས་ཀྱི་ཡོད་རེད། སྣང་ཚུལ་ལ་སྐྱེ་འགྲོ་རྣམས་ཀྱི་ས་བོན་བཏབ་ནས་ས་ལས་འབྲས་བུ་སྐྱེ་གི་ཡོད་རེད། དེ་འདྲ་ཡིན་དུས་སྣང་ཚུལ་ལ་དེ་ལྟར་དུ་ཡིན་པ་དེ་དཔལ་ལྡན་ཟླ་བ་གྲགས་པས་ཀྱང་བཀག་མ་ཐུབ་ནས། དཔལ་ལྡན་ཟླ་བ་གྲགས་ཀྱི་དབུ་མ་འཇུག་པའི་རབ་བྱེད་དྲུག་པ་དེ་གི་སེམས་བསྐྱེད་པ་དྲུག་པ་གི་སྐབས་སུ་ཁོང་གིས་དེ་འདྲ་གསུངས་འདུག་བ། ཁྱོད་དང་འཇིག་རྟེན་འདི་ནི་རྩོད་གྱིས་དང་། ཕྱི་ནས་སྟོབས་ལྡན་བདག་གིས་བསྟན་པར་བྱ། ཟེར་བ་འདྲ་བོ་དང་། དེའི་ཐད་ཀྱི་རང་འགྲེལ་གྱི་ནང་ན་ཡང་སངས་རྒྱས་ཀྱིས་དེ་གི་འཇིག་རྟེན་པ་ང་དང་རྩོད་གྱིས་དང་། ང་འཇིག་རྟེན་དང་མི་རྩོད། འཇིག་རྟེན་ན་གང་ཡོད་པར་སྨྲ་བ་དེ་ངས་ཡང་ཡོད་པར་སྨྲ་གསུངས་ཚིག་དེ་ཚོ་དེ་རང་འགྲེལ་ལ་དྲངས་ཡོད་ལྟར་མོ། དེ་འདྲ་རེད། དེ་འདྲ་ཡོད་དུས་འདིའི་སྐབས་སུ་དེ་གི་སྣང་ཚུལ་ལ་དེ་འདྲ་རེད། ཡིན་ན་ཡང་གནས་ཚུལ་ལ་སེམས་ཅན་མེད་ཕྱིར་ས་བོན་མེད། ངོ་བོ་མེད་ཕྱིར་སྐྱེ་བའང་མེད། ད་ལྟའི་སེམས་ཅན་མེད་ཕྱིར་ས་བོན་མེད་ཟེར་བ་ཚིག་དེ་ག་རང་རེད། ཡིན་ན་སེམས་ཅན་མེད་ཀྱང་ས་བོན་ཡང་མེད་ཟེར་བ་དེ་འདྲ་ཡིན་ན་འགྲིག་གི་ཡོད་རེད། ད་ལྟའི་སེམས་ཅན་མེད་ཕྱིར་ཟེར་བ་དེ་མར་ཚིག་འགྲེལ་རྒྱབ་དགོས་ན་ང་ཚོ་བསམ་བློ་དང་རྒྱབ་ཤེས་ཀྱི་ཡོད་རེད། ད་དཔེར་ན་རེད། ད་གཙོ་བོ་དང་དེ་གི་སེམས་ནི་གཙོ་བོ་སྣང་བ་ཡིན་པའི་རྒྱུ་མཚན་གྱིས་རང་གི་སེམས་ཅན་དེ་མ་གྲུབ་ན་དེ་སེམས་ཅན་གྱི་སེམས་སུ་སྣང་བ་སྣང་བ་ཕྱི་རོལ་གྱི་དངོས་པོ་འདི་དག་ཐམས་ཅད་ཀྱང་གྲུབ་ཀྱི་མ་རེད་པ། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་དཔག་ཡས་ཀུན། འགྲོ་བ་རྣམས་ནི་ལུས་ལས་སྐྱེས་པར་གསུངས། འགྲོ་བ་མ་ལུས་ལུས་ལས་སྐྱེས་པར་གསུངས། སེམས་སྤངས་ན་ནི་ལུས་ཀྱང་ཡོད་མ་ཡིན། དེ་རེད། དེ་འདྲ་རེད་བ། དེ་འདྲ་ཡིན་དུས་སེམས་ཅན་མེད་ན་ས་བོན་ག་བ་ཡོད་ཡོད་མ་རེད། འོ་དེ་འདྲ་རེད། ངོ་བོ་མེད་ཕྱིར་སྐྱེ་བའང་མེད་ཟེར། སྐྱེ་བ་ཡོད་དགོས་ཡོད་ན་ངོ་བོ་ཡོད་དགོས་རེད། ད་རང་ངོ་བོ་མེད་ན་སྐྱེ་བ་ཡོད་མ་རེད། ཚིག་དེ་ག་ཡིན་དུས་ད་བདེན་གཉིས་ཟུང་འཇུག་གི་ལམ་དེ་གསུངས་བཞག་པ་འདྲ་བོ་ཞིག་རེད། མདོ་ལུགས་ཀྱི་དབང་དུ་བཏང་ན་དེ་འདྲ་ཞིག་རེད། ཅེས་པ་འདི་གསུངས་སོ། དེ་ནས་སློབ་དཔོན་གྱིས་འདི་སྐད་དུ། འོ་རེད། དེ་ཡང་སྔོན་སློབ་དཔོན་ཆེན་པོ་དྷརྨ་ཏཱ་ར་ཐོག་མར་ཡུལ་འདི་བྱོན་སྐབས་མི་རྣམས་ཀྱིས་ཡིད་ཆེས་སུ་མི་བཏུབ་པ་ལ་ཡིད་ཆེས་པའི་རྟེན་དུ་གོས་འདི་གཏད་ཀྱང་། ཆོས་གོས་རེད་བ། དེ་ནས་རྒྱུད་རབས་ནས་རྒྱུད་རབས་སུ་ད་འདི་དོན་འགྱུར་འདྲ་བོ་བྱས་ནས་ཆོས་གོས་འདི་གཏད་ཀྱང་ཟེར་ན་འགྲིག་འགྲིག་གི་ཡོད་རེད། ད་ཡིན་ན་རྒྱ་གི་衣钵ཟེར་འོང་དུས་མང་ཆེ་བ་ངས་གོས་ཟེར་གྱི། ཡིན་ན་ཡང་དོན་གྱི་ཆོས་གོས་རེད། དེ་ནས་རྒྱུད་རབས་ནས་རྒྱུད། ད་ཆོས་གོས་ཟེར་བའི་ཐ་སྙད་དེའང་རྒྱ་ལ་法衣ཟེར་ན་ཡང་ཁ་ཁ་ཡོད་རེད།袈裟ཟེར་བ་འདྲ་བོ་ད་དེ་དུས་ཁ་ཁ་ཡོད། ཡིན་ནའང་དེ་འདྲའི་གི་ཚིག་རང་གི་ཐོག་ནས་གོས་གོས་ཟེར་བ་ཙམ་ཞིག་ཡིན་དུས་ངས་དེ་གཞིར་བཞག་བྱས་ནས་ཕར་བསྒྱུར་བ་རེད། དེ་ནས་རྒྱུད་རབས་ནས་རྒྱུད་རབས་སུ་གཏད་དེ་བྱུང་བ་ཡིན་ཟེར། ད་རྒྱུད་རབས་དང་པོ་དྷརྨ་ཏཱ་ར་གི་དེ་གི་ 会客རེད་བ། དེ་ལ་སོགས་པ་ད་དེ་མཚན་དེ་ཚོ་འོག་ལ་ཡོད་རེད། རྒྱལ་རབས་དང་པོ་ནས་དྲུག་པ་གི་བར་དུ་མཚན་དེ་ཚོ་ཚང་མ་འོག་ལ་ཡོད་རེད། དྲུག་པ་དང་ལྔ་པ་གཉིས་ད་ང་ཚོ་ནམ་རྒྱུན་ཤེས་ཀྱི་ཡོད་རེད་བ། ད་གསུམ་པ་བཞི་པ་དེ་ཚོ་ཡོད་རེད། གང་ལ་ཡང་ཞུས་ཟིན་པ་རེད། སྤྱིར་བཏང་གི་ཐ་སྙད་མཚན་དེ་ཚོ། དེ་བཞིན་ཆོས་འདི་ཡང་ཐུགས་ནས་ཐུགས་སུ་བརྒྱུད་དེ་རང་ངོ་ཤེས་ཤིང་རང་གྲོལ། ད་ཐུགས་ནས་ཐུགས་སུ་བརྒྱུད་ཟེར་བ་དེ་དཔེ་གལ་ཆེན་པོ་རེད། གང་རེད་ཟེར་ན་ང་ཚོ་གི་རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙན་ཁུང་གི་བརྒྱུད་པ་ཟེར་བ་རེད་དེ། ཡིན་ནའང་གཙོ་བོ་དེ་ཐུགས་ནས་ཐུགས་ཀྱི་བརྒྱུད་དུ་བརྒྱུད་དགོས་ཀྱི་ཡོད་རེད། དཔེར་ན་སྔ་འགྱུར་རྙིང་མ་ལྟ་བུ་ཡིན་ན་གཏེར་ཆོས་དེ་ཚོ་ཡང་གཙོ་བོ་བཀའ་རྒྱ་དང་བཅས་པའི་སྒོ་ནས་དེ་ནི་ཡོད་པའི་གཏེར་ཆོས་མཚན་ཉིད་པ་དེ་ཚོ་གུ་རུ་རིན་པོ་ཆེའི་ཐུགས་ནས་དེ་ནི་ཤེས་རབ་ཀྱི་ལུས་ཅན་རྣམས་ཀྱི་ཐུགས་སུ་བརྒྱུད་པ་དེ་འདྲ་ཡིན་དུས་ཐུགས་ནས་ཐུགས་སུ་བརྒྱུད་པ་ཟེར་བ་དེ་སྤྱིར་བཏང་གལ་ཆེན་པོ་རེད། མ་གཞི་བརྒྱུད་པ་ཚད་མཐོ་གི་ཟེར་ན་བརྒྱུད་པ་ཟེར་བ་དེའང་ཐུགས་ནས་ཐུགས་ཀྱི་བརྒྱུད་པ་ཡིན་དགོས། ང་ཚོ་གི་ཐ་ན་ལུང་ཞིག་ལྟ་གི་ཞུས་པ་ཡིན་ན། ད་ཐ་ན་ཟེར་ཡ་ད་རང་གི་མ་རེད་བ། དེ་སྤྱིར་བཏང་གི་ལུང་ཞིག་ཞུས་པ་ཡིན་ན་ཡང་ད་ཡིན་གྱི་དེ་གི་དཔེར་ན་ང་ཚོ་གི་སྒྲ་སྒམ་དེ་གི་སྒྲ་སྡུད་འཕྲུལ་ཆས་ཤིག་གི་ནང་ནས་སྐད་ཅིག་ཉག་ནས་དེའི་མདུན་ནས་ལུང་ཞུ་གི་ཡོད་མ་རེད་བ། འོ་ན་ག་རེ་རེད་ཟེར་ན། ལུང་འདི་བླ་མ་གཅིག་གིས་གསུངས། སློབ་མ་གཅིག་གིས་ཞུས། བླ་མས་ངས་གནང་གི་ཡིན་དགོངས། ངས་འདི་ལ་ལུང་སྤྲད་ལུང་ཞིག་དེ་གི་འདོན་གི་ཡིན་གསུངས། སློབ་མས་ཀྱང་ངས་ལུང་ཞུ་གི་ཡོད་བསམ་ནས་དེ་ཕན་ཚུན་གྱི་བར་གྱི་དེ་གཅིག་བླ་སློབ་ཀྱི་བར་གྱི་དེ་གི་དད་པ་དང་ཡིད་ཆེས་དང་ཐུགས་རྗེ་གི་དེ་ལྟ་བུའི་དེ་གི་ད་འབྲེལ་བ་དེའི་ཐོག་ནས་གཅིག་གིས་གཅིག་ལ་དོན་གྱིས་ཐུགས་ནས་ཐུགས་སུ་བརྒྱུད། ཐུགས་ནས་ཐུགས་སེམས་སུ་དེ་གི་མར་ཅིག་སྤྲད་ཀྱི་ཡོད་རེད་མ་གཏོགས། དེ་ལྟ་བུ་བེམ་པོ་ནས་བེམ་པོ་གི་བར་དུ་སྤྲད་བཞག་རྒྱུ་མ་རེད། དེ་འདྲ་ཡིན་དུས་གཙོ་བོ་དེ་གི་དོན་སྙིང་གི་སྙིང་དོན་དངོས་གནས་དེ་དེ་གི་དེ་རྩ་བ་འདྲ་བོ་དེ་དགོངས་པ་ལྟ་དགོངས་པ་མཐར་ཐུག་འདྲ་བོ་དེ་སེམས་ནས་སེམས་སུ་ཡོང་གི་ཡོད། ད་ཡིན་ན་འདིའི་སྐབས་ཀྱི་ཐུགས་ནས་ཐུགས་ཀྱི་སུ་བརྒྱུད་ཟེར་བ་དེ་ཅུང་ཟད་དེ་གི་རྟོགས་པ་ཐོབ་མཁན་ཅིག་གི་རྟོགས་པ་གཞན་ཅིག་ལ་རང་ངོ་སྤྲད་ནས་རྟོགས་པ་ཐོབ་ནས་དེ་ལྟ་བུ་རྟོགས་པ་མངོན་དུ་གྱུར་བ་གི་མིང་ཞིག་གི་ཐོག་ནས་ཡོང་གི་ཡོད་དུས་ད་ཚད་མཐོན་པོ་རེད། ཆོས་འདི་ཡང་ཐུགས་ནས་ཐུགས་སུ་བརྒྱུད་དེ་རང་ངོ་ཤེས་ཤིང་རང་གྲོལ་དུ་གྱུར་པ་ཤ་སྟག་ཡིན། འོ་ད་དེ་འདི་སྐབས་སུ་མཆན་ཞིག་འདུག་ད་འདི་ཡང་གལ་ཆེན་པོ་རེད། ངའི་སྐབས་སུ་དང་པོ་འདི་ཚོ་དང་པོ་བསྒྱུར་བའི་སྐབས་སུ་ད་དཔེར་ན་སློབ་དཔོན་འདི་དག་གི་མཚན་ང་ཚོ་བོད་ཀྱི་ད་ནི་གཞུང་དེ་ཚོ་ནང་ན་ཡོང་གི་ཡོད་མེད་དང་པོ་ལྟ་གི་ཡོད། འདིར་བསམ་གཏན་མིག་སྒྲོན་འདི་སློབ་དཔོན་དྷརྨ་ཏཱ་རའམ་བོ་དྷི་དྷརྨ་ཏཱ་ར། ད་འདི་བོ་དྷི་ཟེར་འདུག་བ། དེ་ཤ་ཚ་མོ་ཡག་པོ་འདུག་འདི་རིགས་འདི་ད་གནའ་བོའི་ཡིག་རྙིང་རེད། བོ་དྷི་ཟེར་གི་ཡོད་མ། བོ་དྷི་བོ་དྷི་ལ་བོ་དྷི་ཟེར་ན་འདྲ། ཡིན་གྱི་བོ་དྷི་ཟེར་གི་ཡོད། བོ་དྷི་ཙིཏྟ་ཅང་པོ་ད་དང་དང་བོ་དྷི། ཨོ་བོ་དྷི་ཙིཏྟ་མ་ཟེར་ག་ཅང་པོ་དེ་རེད། རྗེས་སུ་ང་ཚོ་ད་དཔེར་ན་སྣར་ཐང་པཎ་ཆེན་ལ་སོགས་པའི་དུས་སུ་ད་སྒྲ་གི་དེ་གི་དེ་བཀླག་ཐབས་ཅིག་ཡོད་དུས། དེ་ནི་ལེགས་སྦྱར་གི་སྐད་དེ་དངོས་གནས་དེ་མར་དེ་གི་ཡི་གེ་སྟེང་ལ་དམིགས་བསལ་གི་ལེགས་སྦྱར་གི་ག་རེ་ཡིན་ན་དེ་གི་བརྡ་སྤྲོད་ཀྱི་འགྲོ་སྟངས་མཐུན་པའི་དེ་ནི་འབྲི་སྟངས་ཅིག་བཟོས་བཞག་སྟེ། གཏན་འབེབས་ཅིག་ཡོད་ཚར་དུས་དེ་ལྟར་དུ་སོང་རེད་མ་གཏོགས་སྔ་འགྱུར་གྱི་སྐབས་སུ་དེ་འདྲ་ཡོད་མ་རེད། ཡིན་མེད་ཙང་བོ་དྷི་དྷརྨ་ཏཱ་ར་ཟེར་འདི་རིགས་ཡོད་རེད། སྒྲ་མཐུན་ཅན་འདི་ལ་དཔེར་ན་ཡང་བི་མ་ལ་མི་ཏྲ་དེ་ཡང་དེ་བི་མ་ལ་མི་ཏྲ་ཟེར་བ་ལྟ་བུ་ཡང་ཤེ་མ་ལ་ཟེར་བ་འདྲ་བོ་དེ་འདྲ་ཡོད་རེད་བ། ད་ཡིན་དང་ཡིན་གྱི་དེ་མ་རེད། དངོས་གནས་ཀྱི་སྐབས་དེར་སྒྲ་གང་ཐོན་དུ་བྲིས་བཞག་པ་དེ་རེད། ད་དེང་སང་ཏུན་ཧོང་ནས་ཐོན་པ་ལ་སོགས་པ་ད་གནའ་བོའི་སྔ་རབས་ཀྱི་དེ་གི་བསྟན་པ་སྔ་དར་གྱི་སྐབས་ཀྱི་ཡིག་རྙིང་དེ་ག་རང་རེད། དེ་རེད། ཡིན་ནའང་འདི་སྐབས་སུ་བོ་དྷི་ཟེར་བ་དེ། བོ་དྷི་ཟེར་བ་དེ་བོ་དྷི་ཟེར་ལ་བཤད་རྒྱུ་རེད། བོ་དྷི་དྷརྨ་ཏཱ་ར་དང་ཡང་དེ་གི་ཐང་ཡིག་སྡེ་ལྔར་དྷརྨ་ཏཱ་ར་ཟེར། ད་ཐང་ཡིག་སྡེ་ལྔ་ཆེ་ཟེར་ཡིན་དུས་དཀར་ཆག་འཕང་ཐང་མར་བོ་དྷི་ཟེར། ད་དེ་དཀར་ཆག་འཕང་ཐང་མ་དང་ནི་དེ་ནས་བསམ་གཏན་མིག་སྒྲོན་གཉིས་ཀ་གཅིག་གྱུར་བྱུང་མེད་པའི་རྒྱུ་མཚན་ཡོད་ལས་སླ་བོ་རེད། སྤྱིར་བཏང་དཀར་ཆག་འཕང་ཐང་མར་དེ་ལྟ་བུ་དེ་གི་བོ་དྷི་ཟེར་བ་དེ་འདྲའི་གི་ལེགས་སྦྱར་གྱི་འབྲི་སྟངས་སྤྱིར་བཏང་གི་རྦད་དེ་100%ཡོངས་ཁྱབ་རྗེས་སུ་ནང་བཞིན་ཅིག་ཚང་མ་མེད་ན་རྩ་བའི་ཆ་ནས་ཡོད་གི་ཡོད་ས་རེད། ཡིན་ན་ཡང་ད་སྐབས་དེར་བརྡ་ཆད་མང་པོ་ཅིག་གཏན་འབེབས་བྱས་པ་དེ་ཐ་ན་ད་དུང་ཡང་བཀའ་འགྱུར་གྱི་ནང་ལ་ཡང་ན་འདྲ། ཐ་ན་པར་རོང་ཟོམ་པའི་དུས་སུ་ཡིན་ན་འདྲ། བརྡ་ཆད་དེ་ཇི་མ་ཇི་བཞིན་དུ་བེད་སྤྱོད་མ་བཏང་བར་དེ་ནི་སྔོན་ཆད་ཀྱི་སྲོལ་རྙིང་བ་དེ་མར་འགྲོ་བསྡད་པ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཡང་གཅིག་བྱས་ན་དཀར་ཆག་འཕང་ཐང་མ་ལ་སོགས་པ་འདི་གི་འབྲི་སྟངས་དེ་ཚོ་ལ་ཕྱིས་སུ་ཞུ་དག་བྱེད་མཁན་དང་དེ་འདྲའི་གི་ཡང་ཡོངས་ཁྱབ་ཀྱི་འགྲོ་སྟངས་ལྟར་དུ་ཚུར་བྲིས་བཞག་རྒྱུ་དེ་འདྲ་ཡང་ཡིན་སྲིད་གི། གང་ལྟར་ཡང་ང་ཚོས་ད་ལྟ་མཐོང་ཡུལ་དུ་གྱུར་པའི་དཀར་ཆག་འཕང་ཐང་མར་བོ་དྷི་དྷརྨ་ཏཱ་ར། དཀར་ཆག་རིག་འཛིན་ཚེ་དབང་ནོར་བུས་ད་བོ་དྷི་དྷརྨ་ཏཱ་ར། དེ་རེད། བྱང་ཆུབ་ཆོས་ཀྱི་བླ་མ་ཟེར་ཁོང་གིས་དེ་ཚུར་བསྒྱུར་ཡོད་རེད། དེ་ ཐུའུ་བཀྭན་ཁྲིམས་ཐར་དར་མོ་ཞེས་པ་སྒྲ་ཉམས་ནས་དར་མོར་སོང་བར་བཤད་ནོ། དེ་རེད། ད་ཡིན་གྱི། ཐུའུ་བཀྭན་ཁྲིམས་ཐར་གྱི་ནང་ལ་ཡང་དར་མོ་གི་སྐོར་ལ་མར་གསུངས་ཡོང་དུས་དར་མོ་ཞེས་པ་དེ་དར་མོར་སོང་བ་རེད། དར་མོ་ཞེས་པ། ད་ཡིན་ན་གང་ལྟར་ཡང་ངའི་བསམ་བློ་བཏང་ན་རེད་བ། དར་མོ་ཟེར་བ་དེ་སྒྲ་ཉམས་ནས་དར་མོར་སོང་བ་མ་རེད། དར་མ་ཟེར་བ་དེ་སྒྲ་ཉམས་ནས་དར་མོར་སོང་བ་རེད། ད་ཡིན་ན་དེ་ཚོ་ཞིབ་ཆ་ཆུང་ཆུང་རེད། གི་ཡོད་མ་རེད། གང་རེད་ཟེར་ན་རྒྱ་ནག་ལ་དར་མ་ཟེར་བ་དེ་སྤྱིར་བཏང་གི་ཁོ་དར་མོ་ཟེར་འབྲི་གི་ཡོད་རེད། དེ་དར་མོ་ཟེར་ད་ལྟ་ཡང་དེ་ག་རང་རེད། ཨོ་ཁེ། གང་ལྟར་རྒྱ་ཡིག་ལ་མ་ཧ་ཞེས་པའང་མོ་ཧུ་ཞེས་པ་འདི་རང་བྲི་བ་ཡིན་པས། དར་མོ་ཞེས་པ་འདི་ཡང་དར་མ་རང་ལས་གཞན་མིན་པར་སེམས། ད་དེ་ལས་སླ་བོ་རེད། དེ་ནས་སློབ་དཔོན་འདིའི་མཚན་ཡང་རྒྱ་ནག་གི་སློབ་དཔོན་དག་བརྒྱུད་ནས་བོད་དུ་གྲགས་པ་ཡིན་ཙང་། ད་གཙོ་བོ་དེ་བོ་དྷི་དྷརྨ་ཏཱ་ར་དེ་ཡང་གཙོ་བོ་དེ་བསྟན་པ་སྔ་དར་གྱི་སྐབས་སུ་རྒྱ་ནག་ནས་ཡར་བོད་ལ་བརྒྱུད་པའི་བསམ་གཏན་ལ་སོགས་པའི་ཆོས་བརྒྱུད་བརྒྱུད་ནས་དར་བ་ཡིན་པ་དང་། རྗེས་སུ་བསམ་གཏན་མིག་སྒྲོན་ལ་སོགས་པ་ནང་ལ་ཡང་རྒྱ་ནག་ནས་ཡར་བརྒྱུད་པའི་འགྲོ་སྟངས་གཞི་བཞག་བྱས་ནས་བོ་དྷི་དྷརྨ་ཏཱ་རའི་སྐོར་ངོ་སྤྲོད་གནང་གི་ཡོད་དུས། བོད་ཡིག་དེའང་རྒྱ་ཡིག་གི་ནང་ནས་ཡར་གཏོང་དུས་དར་མོ་ཟེར་བ་དེ་ཡིན་དུས་དེ་ལྟར་དུ་དར་མོ་ཟེར་བྲིས་བཞག་པ་རེད། མ་གཏོགས་དབྱིན་ཇི་ལེགས་སྦྱར་གྱི་སྐད་དུ་ཡར་བཞག་བྱས་ནས་བྲིས་ན། བུདྡྷ། བོ་དྷི། བོ་དྷི་རང་རེད། དྷརྨ། དྷརྨ་ཏཱ་ར། དྷརྨ་ཏཱ་ར་རེད་མ་གཏོགས་དར་མོ་ཅན་ཡིན་ས་མ་རེད། ཨོ། འདི་རེ་ཞིག་ད་གང་ལྟར་ཡང་བོ་དྷི་དྷརྨ་ཏཱ་ར་ཟེར་བ་དེ་རེད། བོ་དྷི་དེ་རྒྱ་ཡིག་ལའང་ཕུ་ཐི། ད་ལྟའི་དེང་སང་ཡོད་རེད། བྱང་ཆུབ་ཆོས་ཞེས་པར་འགྱུར་ལ། ཝེ་ཁེ་རིག་མཛོད་ཆེན་མོར་ཡང་བོ་དྷི་དྷརྨ་ཟེར། ད་དེ་རེད། ལེགས་སྦྱར་དེང་སང་ང་ཚོ་གི་འདི་ན་ཁོང་གི་མཚན་ལ་འདི་གི་བོ་དྷི་དྷརྨ་ཞེས་པ་ལས་གཞན་མི་འདུག་ཨོ་དེ་རེད། དེ་ཡིན་དུས་འདི་དྷརྨ་ཏཱ་ར་ཟེར་བ་དེ་ཡང་སྒྲ་སྒྲུབ་སྟངས་ཀྱི་དེ་འདྲའི་གི་ཡང་ནང་དོན་གཞན་པ་ཡོད་མེད་ཧ་གོ་མ་སོང་ཟེར་བ་དེ། གང་ལྟར་ཡང་དེ་གི་ཀཿཐོག་རིག་འཛིན་ཚེ་དབང་ནོར་བུས་བླ་མ་ཞེས་པ་ནང་ནས་དྷརྨ་ཏཱ་ར་ཞེས་པའི་ར་ཡིག་འདི་དང་འབྲེལ་ཡོད་མེད་ལྟ་དགོས་རེད། ད་ཏཱ་ཧྲི་ཞེས་པ་བླ་མ་ཙམ་གྱུར་བོ་དྷི་དྷརྨ་ཏཱ་ར་ཟེར་བ་དེ་དེ་གི་བྱང་ཆུབ་ཆོས་ཀྱི་བླ་མ་ཟེར་དེ་འདྲ་བསྒྱུར་ཡོད་རེད། བྲིས་ཡོད་རེད། ད་ཡིན་ན་ཡང་གང་ལྟར་ཡང་ང་ཚོ་དེང་སང་ཡོངས་གྲགས་ལྟར་དུ་བོ་དྷི་དྷརྨ་ཏཱ་ར་དེ་ངས་དྷརྨ་ཏཱ་ར་ཟེར་མར་ཡི་གེ་བྲིས་པ་ཡིན་ཟེར་དེ་རེད། དེ་མར་གཅིག་གྱུར་བྱུང་། དེ་ཡང་ཐོག་མའི་དུས་སུ་སངས་རྒྱས་དང་། ད་འདིའི་སྐབས་སུ་གོང་གི་བརྒྱུད་ཚུལ་དེ་མར་གསུངས་འདུག་བ། སངས་རྒྱས་དང་སངས་རྒྱས་དག་ནི་གནས་ལུགས་ངོ་བོ་ཉིད་ཀྱི་བརྒྱུད་པ་འབའ་ཞིག་ཡིན། ད་འདི་གང་རེད་ཟེར་ན། དཔེར་ན། རྒྱལ་བ་དགོངས་པའི་བརྒྱུད་པ་ཟེར་འོང་དུས་དེ་གི། འདས་པའི་སངས་རྒྱས་རྣམས་ཀྱི་དགོངས་པ་ཡིས། སངས་རྒྱས་ཤཱཀྱ་ཐུབ་པའི་ཐུགས་བརྒྱུད་དེ་ཟེར་བ་ཞིག་ཡོད་རེད། ད་ལྟ་གསོལ་འདེབས་ལེའུ་བདུན་མའི་ནང་ན་ད་གུ་རུ་རིན་པོ་ཆེ་གིས་གསུངས་རེད་བ། འདས་པའི་སངས་རྒྱས་རྣམས་ཀྱི་དགོངས་པ་ཡིས། སངས་རྒྱས་ཤཱཀྱ་ཐུབ་པའི་ཐུགས་བརྒྱུད་ནས་ཟེར་བ། ཡང་རྒྱལ་བ་དགོངས་བརྒྱུད་ཀྱི་སྐབས་སུ་ཡང་རྒྱལ་བ་ཆོས་ཀྱི་སྐུ་ཡི་དགོངས་པ་ཡིས། བདེ་གཤེགས་རིགས་ལྔ་རིགས་གསུམ་མགོན་པོ་དང་། སངས་རྒྱས་གསང་བར་དུ་ཞིང་དང་ཡང་མར་མར་དགོངས་དང་དགོངས་དང་། ཆོས་སྐུ་ཀུན་ཏུ་བཟང་པོའི་དགོངས་པ་ཡིས། རྡོ་རྗེ་གསང་བ་ཀུན་ཏུ་ཞིང་གསང་དང་། ད་ལྟའི་རྒྱལ་བ་དགོངས་བརྒྱུད་ཀྱི་ཚིག་དེ་ངས་ད་ལྟ་རང་ཧ་ཆ་ཚང་དྲན་མ་སོང་ཨ། སྤྲུལ་རིགས་བདེ་ཆེན་རྒྱལ་བ་ཀུན་ཏུ་བཟང་། རིགས་ལྔ་སངས་རྒྱས་དྲུག་པ་རྡོ་རྗེ་འཆང་། འགྲོ་དྲུག་དོན་མཛད་བྱང་ཆུབ་སེམས་དཔའི་ཆོས་སྐུ་དབང་སྤྲུལ་པའི་རྣམ་པ་གསུམ། རྒྱལ་བ་དགོངས་པའི་བརྒྱུད་པ་ལ་གསོལ་བ་འདེབས། ཡ་ད་དེ་རེད། དེ་འདྲ་ཡིན་དུས་སྤྲུལ་རིགས་བདེ་ཆེན་རྒྱལ་བ་ཀུན་ཏུ་བཟང་། རིགས་ལྔ་སངས་རྒྱས་དྲུག་པ་རྡོ་རྗེ་འཆང་། འགྲོ་དྲུག་དོན་མཛད་བྱང་ཆུབ་སེམས་དཔའི་ཆོས་སྐུ་དབང་སྤྲུལ་པའི་རྣམ་པ་གསུམ། འདི་དང་མ་ཞིག་ཏུ་རྒྱལ་བ་དགོངས་པའི་བརྒྱུད་པ་ལ་གསོལ་བ། ད་ཕལ་ཆེར་དེ་རེད། ད་གང་ལྟར་ཡང་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ག་རེ་ཡིན་ན་དེ། དེ་གི་དེ་བདེ་གཤེགས་རིགས་ལྔ་རིགས་གསུམ་མགོན་པོ་ཡིན་ན། རྒྱལ་བ་ཆོས་ཀྱི་སྐུ་ཡི་དགོངས་པ་ཡིས། བདེ་གཤེགས་རིགས་ལྔ་རིགས་གསུམ་མགོན་པོ་ལ་སོགས་པ་དེ་རྒྱལ་བ་དགོངས་པའི་བརྒྱུད་པ་གསུངས་ཡོད་རེད། དེ་འདྲ་ཡིན་དུས་འདི་སྐབས་སུ་ཡང་སངས་རྒྱས་དང་སངས་རྒྱས་དག་ནི་གནས་ལུགས་ངོ་བོ་ཉིད་ཀྱི་བརྒྱུད་པ་ཡིན། དེ་བརྒྱུད་པ་ཟེར་བ་དེ་ཡང་སངས་རྒྱས་རྣམས་དང་མཉམ་པ་དང་རྟོགས་པ་གི་ཚད་མངོན་པ་གི་ནང་ལ་གསུངས་པ་ལྟར་དུ་དེ་དེ་གི་དེ་སྤངས་རྟོགས་ལ་སོགས་པ་ཚད་མཉམ་པ་ཆགས་ཀྱི་རུང་དེ་དེ་ནི་ད་དེ་ལ་ང་ཚོ་ཡང་མདོ་ཕར་ཕྱིན་དག་གི་ནང་ན་འོད་ཟེར་ཆེན་པོའི་དབང་བསྐུར་ལ་སོགས་པའི་སྒོ་ནས་དེ་ནི་རྡོ་རྗེ་གདན་གྱི་སྤོ་ལ་དེ་སངས་རྒྱས་ཡོང་དེ་དེ་ནི་སངས་རྒྱས་ཐམས་ཅད་ཀྱི་དབང་བསྐུར་ཟེར་ན་ཡང་སངས་རྒྱས་ཐམས་ཅད་དང་དགོངས་པ་མཉམ་ནས་ནི་སངས་རྒྱས་ཐམས་ཅད་དང་གནས་རིམ་གཅིག་པ་ཆགས་སོང་ན་ད་དེ་རེད། དེ་སྐབས་སུ་ཁོ་རང་བརྒྱུད་པ་དེ་ཐོབ་སོང་ད་དེ་རེད། ཏད་རབས་དང་ཏད་རབས་དག་གི་བར་དུ་ནི་གཉུག་སེམས་གསང་རྒྱུད་དུ་བཏབ་པ་ཡིན། ད་ཚིག་དེ་ག་རང་བེད་སྤྱོད་བཏང་ཡོད་རེད་ད། ད་གཉུག་སེམས་གསང་རྒྱུད་དུ་ཟེར་བ་དེའང་ཅིག་ ངོ་བོ་ཉིད་ཀྱིས་ཁོ་རང་ཆུ་ལ་ཆུ་བཞག་པ་ལྟར་དུ་སངས་རྒྱས་ཚང་མ་དགོངས་པ་རོ་མཉམ་རེད་བ། ད་རོ་མཉམ་མཐར་ཐུག་གི་དེ་རང་མ་ཡིན་ན་ཡང་། དེ་ནས་འདིའི་སྐབས་སུ་ཡང་ཕན་ཚུན་སེམས་ཀྱི་རྟོགས་པ་དེ་དེ་གི་དངོས་གནས་ཀྱི་སེམས་ངོ་འཕྲོད་པ་དེ་ཉིད་ཀྱི་རྨང་གཞི་གི་ཐོག་ནས་ཡོད་ནས་གཉུག་སེམས་སངས་རྒྱས་དེ་ལྟ་བུ་རེད། དེ་འདྲ་ཡིན་དུས་ད་ཆོས་གོས་སྟོར་རྒྱུ་དེ་འགྲན་རྩོད་ཀྱི་རྒྱུ་རུ་འགྱུར་བས། ད་ནས་བཟུང་ཆོས་གོས་སྟོར་བའི་ལུགས་སྲོལ་ནི་མཚམས་ཞོག་དེ་རེད། གལ་ཏེ་ཆོས་གོས་འདི་བསྟན་ན་སྲོག་ཀྱང་གཡང་སར་གནས་པ་དང་འདྲ་བས་གཞན་གྱིས་ཁྱོད་ལ་གནོད་པ་བྱེད་པའི་ཉེན་ཁའང་ཡོད། དེ་བས་ད་ནི་ཁྱོད་རང་འདི་ནས་ངེས་པར་དུ་མྱུར་བར་ཐོན་ལ་སོང་ཞིག་ད་དེ་སོང་ཞིག་ད་འདིར་ལོ་རྒྱུས་མང་པོ་ཡོད་རེད། ཆོས་གོས་དེ་བསྟན་ན་ཟེར་བ་དེ་ཁོང་གི་ཆོས་གོས་དེ་ཁྱེད་རང་སྤྲད་བཞག་གི་ཡོད་རེད། ཡིན་ན་ཁྱེད་རང་གིས་མ་འོངས་པ་ནས་ནི་རྒྱུད་རབས་དྲུག་པ་ནས་བཟུང་སྟེ་ད་བདུན་པ་ལ་ཡང་ངས་ཁྱེད་རང་ལ་སྤྲད་པ་ནང་བཞིན་ཆིག་བརྒྱུད་ཀྱི་སྒོ་ནས་མར་སྤྲད་དགོས་ཀྱི་མེད་གསུངས། འདི་ད་དེང་སང་བསམ་གཏན་ཆོས་ལུགས་པ་རྣམས་ཀྱི་ཡོངས་གྲགས་རེད། སྤྱིར་བཏང་གི་ཁོང་ཚོས་ལབ་ན་དེ་ཧུའེ་ནན་གྱི་རྗེས་ནས་བརྒྱུད་པ་ཆད་སོང་བ་དེ་འདྲ་མ་རེད། ཡིན་ན་ཆིག་བརྒྱུད་དུ་བསྟན་པ་ཡོད་མ་རེད་གསུངས་པ་དེ་དེ་ནི་ཕ་རང་བཞིན་གྱི་དཀྱིལ་ནས་ད་ཡོངས་གྲགས་ཀྱི་མར་འགྲོ་སྟངས་ལྟར་དུ་ཆགས་སོང་བ་དེ་རེད། ད་ཆོས་གོས་འདི་བསྟན་ན་སྲོག་ཀྱང་གཡང་སར་གནས་པ་དང་འདྲ་ཟེར་འོང་དེ་གི་སྤྱིར་བཏང་གི་ད་དེ་གོ་རྒྱུ་ཆེན་པོ་ཡོད་རེད། རྒྱ་ནག་གི་ལའོ་ཙི་གི་བསམ་བློ་ཡང་དེ་འདྲ་འདྲ་བོ་རེད། མཚམས་མཚམས་ལ་དངོས་གནས་དེ་འདྲ་ཡིན་ས་རེད། ཅིག་ཆགས་སྡང་དང་ཆོས་བརྒྱུད་དང་ཕྱིའི་གི་ཅིག་དེ་གི་ཕྱི་ཚུལ་རིང་ལུགས་ཟེར་གི་འདུག་བ། ཕྱིའི་ཚུལ་ཞིག་ལ་བརྟེན་ནས་ཨོ་ཁོ་ལ་འདི་ཡོད་ན་ཁོ་འདི་རེད་ཟེར་ཀྱང་དེ་འདྲ་ཅིག་ཡོང་ན་ཨ་ནི་ག་ལེ་ག་ལེ་ཅིག་ཡོང་དུས་དེ་དག་གི་དེ་མི་ཚང་མ་གི་དེ་བཙལ་ནས་དེ་ནི་ཆགས་སྡང་དང་ཕན་ཚུན་ཅིག་དེ་ཐོབ་ཐང་ཅིག་རྩོད་པ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་ཟེར་དེ་རེད། ད་ཡིན་ན་ཡང་སྔ་ཕྱི་དེ་འདྲ་ཡོང་བའི་རྒྱུ་མཚན་ཡང་ཁོ་རང་ཡོད་རེད། དཔེར་ན་རྗེ་བཙུན་མི་ལ་རས་པའི་དང་མར་པ་གཉིས་ཀྱི་སྐོར་ཡིན་ནའང་སྤྱིར་བཏང་གི་ཏེ་ལོ་གི་ནཱ་རོ་དང་ནཱ་རོ་གི་མར་པ། མར་པའི་མི་ལ་ལ་དཀའ་སྤྱད་དཔག་ཏུ་མེད་པ་བྱས་ནས་ཆོས་གསུངས་ཡོད་རེད་དེ། མར་པ་གི་ད་ནས་བཟུང་སྟེ་ཁྱོད་རང་གི་ངས་ཁྱོད་རང་ལ་ད་དེ་གི་ག་རེ་བྱས་པ་ནང་བཞིན་དུ་དེའི་ཐབས་ལམ་དེ་བེད་སྤྱོད་བཏང་ནས་སློབ་མ་དེ་ཚོ་ལ་ད་ཁག་པོ་ཡོད་རེད་གསུངས་པ་རེད་བ། དེ་འདྲ་བོ་ཡིན་ས་རེད། འདི་སྐབས་སུ་ཡང་ད་ཁྱོད་རང་གི་དེ་གི་ཆོས་གོས་འདི་མར་ལྟ་ཡག་གི་དེ་འདྲའི་གི་ལུགས་སྲོལ་དེ་མུ་མཐུད་ནས་ཟིན་ན་དེ་ནས་ད་སྲོག་ཀྱང་ཅིག་གི་དེ་སྲོག་ཡང་མཚམས་མི་མཚམས་ཉེན་ཁ་ཡོད་རེད། ད་དེ་དེ་རེད། དེ་གི་གཞན་གྱིས་ཁྱོད་ལ་གནོད་བྱེད་པའི་དེ་གི་ཉེན་ཁའང་ཡོད། དེ་བས་ད་ནི་ཁྱོད་རང་འདི་ནས་མགྱོགས་པ་སོང་ཞིག་གསུངས། དེ་ལ་བདག་གིས་འོ་ན་གནས་གང་དུ་འགྲོ་ཞེས་པས་སློབ་དཔོན་གྱི་ཞལ་ནས། ད་དེ་བོད་གཅིག་པ་རེད་མི་འདུག་ཁ་རྩང་དེ་ཤེད་ཅིག་ལ་འཇའ་ཤར་ན་ཡག་པོ་བརྩི་ཡ་དེ་བོད་གཅིག་པུ་རེད་མི་འདུག་དབྱིན་ཇིའི་རྒྱལ་མོ་གྲོངས་ན་ཡང་འཇའ་ཤར་འདུག་ཟེར་ཚང་མ་ཧར་རྒྱག་གི་འདུག་ཅང་པོ་རེད་དེ་ཨ་རེ་གོ་ཐ་ན། ཁོང་གི་འདིའི་ལོ་རྒྱུས་ཀྱི་ནང་ལ་ཡང་གཏེར་འདི་སྦས་པ་དང་བཏོན་པ། སྨོན་ལམ་གྱི་རྟ་རྒྱ་བཏབ་ནས་གཏེར་ཚད་ལྡན་བྱས་ནས་སྦས་ནས་དེ་ནས་མཐའ་མ་དེ་ལ་དེ་གཏེར་ཐོན་པ། དེ་བཞིན་དུ་ནི་དེ་གི་དེ་ལུང་བསྟན་གནང་ནས་ལུང་བསྟན་ལྟར་དུ་སོང་ནས་མཐའ་མ་དེ་ལ་ལུང་བསྟན་ལྟར་དུ་ད་གོང་གི་གདན་ས་བསྐྱངས་པ་དང་ནི་དེ་ནི་མི་ཚེ་གི་ནང་ལ་དེ་ལུང་བསྟན་མངོན་དུ་གྱུར་པ་ལ་སོགས་པ་ཡང་འདི་ནང་ན་མང་པོ་ཡོད་རེད། དེ་འདྲ་ཡིན་དུས་འདི་གཅིག་ད། དཔེ་དང་ཐུག་ན་འགྲོ་མཚམས་ཞོག་དཔེ་དང་འཕྲད་ཚེ། ད་དེ་གི་དེ་གབ་ནས་སྡོད། ད་འདི་གི་སྒྲ་གདངས་དེ་ཡག་པོ་བྱུང་མ་སོང་ཨ། དཔེ་ཟེར་གོ་ཡོད། འདི་དཔེ། དཔེ་དང་ཐུག་ན་འགྲོ་མཚམས་ཞོག་དཔེ་དང་ཐུག་ན། དཔེ་དང་ཐུག་ན་འགྲོ་མཚམས་ཞོག་དཔེ་དང་ཐུག་འཕྲད་ཚེ་གབ་ནས་སྡོད་ཟེར་དེ། ད་དེ་རྒྱ་ཡིག་ཤེས་མཁན་ན་ཤེས་གི་རེད་ད། ད་ལྟ་ངའི་སྒྲ་གདངས་དེ་འགྲིག་སོང་། དཔེ་ཟེར་བ་དེ་胸怀གི་怀རེད་བ། ད་རྒྱ་ཡིག་གི་གང་ན་ཡོད་དེ་ཧ་གོ་གི་ཡོད། 情怀ཟེར་བ་དེ་དཔེ་རེད། དེ་དཔེ་ཟེར་བ་དེ་གང་ལྟར་ཡང་འདི་ག་གི་ཚིག་དེ་ག་རང་རེད། ཡི་གེ་ཡིག་འབྲུ་དེ་ག་རང་རེད། 会ཟེར་བ་དེ་会议开会ཨ་ནི་གི་会རེད། ད་དེ་ཚོགས་འདུ་དང་འབྲེལ་བ་ཡོད་མིང་དེ་འདྲ་དང་ཚོགས་པ་དེ་ཚོ་ལ་会会会ལབ་དགོས་པ་དེ་རེད། གང་ལྟར་ཡང་འདིའི་སྐབས་སུ་གཞན་པ་གི་དོན་དག་མ་རེད། དཔེ་ཞེས་པའི་ཡིག་འབྲུ་དེ་དང་会ཞེས་པའི་ཡིག་འབྲུ་གཉིས་ཀ་དང་འབྲེལ་བ་ཡོད་པ་ཞིག་ཡིན་ས་རེད། འགྲོ་ས་དང་འདུག་ས་རེད། ཅེས་བཀའ་གནང་ངོ་། དེའི་སྐོར་དེ་འོག་ལ་ཡོད་རེད། སློབ་དཔོན་གྱི་སྐྱེལ་ཐུང་དང་ཧུའེ་ནང་གི་ཕེབས་ཐོན། དེ་ནི་སློབ་དཔོན་གྱི་སྐྱེལ་ཐུང་མཛད་དེ་ཧུའེ་ནང་གི་ཕེབས་ཐོན། ད་འདི་སྐྱེལ་ཐུང་དེའང་ང་ཚོ་བོད་ཀྱི་མར་པའི་རྗེ་བཙུན་མི་ལ་ཐ་མ་དེ་ལ་སྐྱེལ་ཐུང་གནང་ནས་དེ་ནི་ལ་མགོ་ཞིག་ལ་བསྐྱལ། དེ་ནི་ལ་མགོ་དེ་ནི་ད་མར་པ་དང་ཡུམ་བདག་མེད་མ་ལ་སོགས་པ་ཚང་མ་དེ་ནི་ཕར་ཕྱོགས་ན་ད་རུ་ཀེར་ཡོད་པ་ལ་ནི་མི་ལ་རས་པའི་དེ་ཅིག་མིག་ལམ་ནས་ད་མཐོང་མི་མཐོང་གི་ས་མཚམས་མར་དུ་བར་དུ་ཕྱིན་དྲུག་ཅིག་སོང་བ་དང་། དེ་ནས་ཕྱག་འཚལ་བ་དང་ནི་ཕྱིར་ལོག་གམ་ལོག་གམ་སྙམ་པའི་བསམ་བློ་འཁོར་བ་སོགས་ང་ཚོ་ད་མི་ལའི་རྣམ་མགུར་ནང་ན་ཧ་ཅང་དེ་འདྲའི་གི་ད་སེམས་འགུལ་ཐེབས་པ་མིག་ཆུ་བཏང་དགོས་པ་དེ་འདྲ་ཡོད་བ། ད་འདིའི་ནང་ལ་ཡང་ཁོང་གིས་དེ་སློབ་དཔོན་ཁོང་གིས་མཚན་མོ་དེ་ག་རང་ལ་ཧུའེ་ནན་ལ་ཕེབས་ཐོན་བྱས་པ་ལ་སྐྱེལ་ཐུང་གནང་ཞིང་སྐྱེལ་ཐུང་གནང་། སྐྱེལ་ཐུང་ཟེར་བ་དེ་ད་ང་ཚོ་བོད་སྐད་ཀྱི་བརྡ་ཆད་ཅིག་རེད་བ། ཁོ་བོ་མཚན་ཕྱེད་དེར་དེ་ལྟར་ཆོས་གོས་དང་ལྷུང་བཟེད་བླངས་ཀྱིས་ཡང་སློབ་དཔོན་ལ། ད་ཆོས་གོས་དང་ལྷུང་བཟེད་དེ་བླངས། གུས་པ་ཧུའེ་ནིང་ནི་ལྷོ་བོད་ཀྱི་མི་ཡིན་པས་ས་ཆ་འདིའི་རི་ལམ་ལ་ཆ་རྒྱུས། ད་མཚན་མོ་འགྲོ་དགོས་ཡོད། གློག་ནི་ཡོད་མ་རེད། ལམ་ཀ་ནི་ཡག་པོ་ཡོད་མ་རེད་བ། རི་ལམ་ནག་ནག་རེད་བ། ད་ག་འདྲ་བྱས་ནས་ད་ལྟ་རང་རྒྱུགས་ལབ་དུས་ད་ང་ག་འདྲ་བྱས་ནས་འགྲོ་དགོས་རེད། གཙང་བོའི་རབ་ཁ་བརྒལ། ག་འདྲ་བྱས་ནས་གཙང་པོ་གི་རབ་ཁ་བརྒལ་དགོས་རེད་ཞུས་པས། སློབ་དཔོན་གྱིས་འོ་ད་དེ་རེད། སྒང་ལ་ད་ལྟ་ཧུའེ་ཟེར་བ་དེ། ཧུའེ་ཟེར་བ་དེ་ཀོང་ཞི་གི་ཧུའེ་ཅི་ཟེར་བ་ས་ཆ་དེ་རེད། རྒྱ་ནག་གི་ད་ལྟ་ཀོང་ཞི་ཟེར་བ་ཞིག་ཞིང་ཆེན་གཅིག་གི་མིང་རེད་བ། ཧུའེ་ཟེར་བ་དེ་ཡང་ཀོང་ཞི་གི་སི་ཧུའེ་ཟེར་བ་ས་ཆ་ཞིག་དེ་རེད། འོག་ལ་མཆན་ཡང་རྒྱབ་བཞིན་འདུག་བ། འོ་ད་དེ་རེད། དེར་ཁོ་བོས་ཁྱོད་ལ་སྐྱེལ་མ་བྱས་པ་ཡིན་པས་ཁྱོད་ཀྱིས་སེམས་ཁུར་བྱེད་མི་དགོས་སོ་ཞེས་གསུངས། སློབ་དཔོན་སྐུ་དངོས་ཀྱིས་ཅའོ་ཅང་ཞེས་པའི་གྲུ་ཚུགས་སུ་མ་སླེབས་ཀྱི་བར་དུ་ཁོ་བོ་ལ་སྐྱེལ་མ་གནང་བ་ཡིན་ནོ། དེ་སློབ་དཔོན་གྱི་གྲུ་ཚུགས་ཅིག་ལ། གྲུ་ཁ་ཞིག་ལ་དེ་རིང་དེ་མ་སླེབས་ཀྱི་བར་དུ་དེ་ནི་སྐྱེལ་མ་གནང་བཞག་ད་འདི་སྐབས་སུ་ངས་གྲུ་ཚུགས་སུ་སླེབས་ཟེར་བཞག་ད་ཡིན་ན་གྲུ་ཁར་སླེབས་མ་སླེབས་ཀྱི་བར་དུ་ལབ་ན་འགྲིག་ད་འགྲིག་ས་རེད་བ། ད་འདི་སྐབས་སུ་ཕར་དེ་འདྲ་བསྒྱུར་བཞག་དེ་ནས་སློབ་དཔོན་གྱིས་གུས་པ་གྲུར་བསྡད་བཅུག་རྗེས་ཁོང་དངོས་ཀྱིས་རྐྱལ་བ་བརྒྱབ་གནང་བར་ཟེར། ད་རྐྱལ་བ་བསྐྱོན་གནང་ཟེར་ན་དབུས་གཙང་སྐད་ཡིན་ན་འགྲིག་གི། རྐྱལ་བ་བསྐྱོན་རྐྱལ་བ་བརྒྱབ་ནས་ཟེར་ན་འདྲ་དེ། ཨ་ནི་གུས་པ་ལ། གུས་པས་སློབ་དཔོན་ལ་ད་ནི་སློབ་དཔོན་ཉིད་བཞུགས་གནང་མཛོད་ཅིག་ཁྱེད་ཀྱིས་བཞུགས་དང་། སློབ་མ་བདག་གིས་གྲུ་རྐྱལ་བརྒྱབ་ན་དབུལ་པོ་འདག་ལ་ཞུས་པས། སློབ་དཔོན་གྱིས་ངས་ཁྱོད་རང་སྒྲོལ་བར་རིགས་པ་ཡིན་ནོ་གསུངས། ད་སྤྱིར་བཏང་གི་འདི་རེད། བསམ་གཏན་ཆོས་བརྒྱུད་པ་དེ་ཚོ་གི་བླ་སློབ་ཀྱི་བར་གྱི་བཀའ་མོལ་མང་པོ་ཞིག་དེ་གབ་ཚིག་གི་རྣམ་པའི་ཐོག་ནས་གསུང་གི་རེད། བརྡ་ཚིག་ཟེར་ན་འགྲིག་གི་ཡོད་རེད། བརྡ་ཆོས་ཟེར་ན་འགྲིག་གི་ཡོད་རེད། ཁོང་ཚོ་གི་ཡང་པའོ་ཧྥ་ཟེར་ནས་བརྡ་ཆོས་ལབ་གི་ཡོད་རེད་བོད་སྐད་ལ། ཡིན་ན་ཡང་ང་ཚོ་ནམ་རྒྱུན་བཤད་སྟངས་ཡིན་ན་གབ་ཚིག་ལྟ་བུའི་ཚུལ་དུ་གསུང་གི་ཡོད་རེད། དེ་ཡང་དབྱིངས་ཚ་བོ་ཞིག་ཡོད་རེད། དེ་འདྲའི་གི་ལོ་རྒྱུས་དཔེ་མང་པོ་རེད། དཔེ་སྙན་པོ་དེ་འདྲ་མང་པོ་ཡོད་རེད། ད་ཁོང་གིས་ག་རེ་རེད། ད་ཁྱོད་རང་གྲུ་ལ་བསྡད་ཚར། ཁོ་གྲུ་བསྡད། ཁོང་གཉིས་ཀ་གྲུ་གཅིག་ལ་མཉམ་དུ་ཞུགས་འདུག་བ། ད་གྲུ་དེ་ཕར་སློབ་དཔོན་གྱིས་ཡང་བསྐྱར་བཏང་ནས་འགྲོ་དགོས་ཡོད་དུས། དེ་རྐྱལ་བ་དེ་བརྒྱབ་དུས་ཀྱི་དེ་ནི་གྲུ་རྐྱལ་ཟེར་གི་རེད་བ། རྐྱལ་བ་བརྒྱབ། སློབ་མ་བདག་གིས་གྲུ་རྐྱལ་བརྒྱབ་ན་དབུལ་པོ་འདུག་ཞེས་པས། དེ་ནི་སློབ་དཔོན་གྱིས་ངས་ཁྱོད་རང་སྒྲོལ། ད་སྒྲོལ་དེ་ད་འདི་ལ་གོ་དོན་གཉིས་ལྡན་གྱི་ཚིག་རེད། འདི་གོ་དོན་གཉིས་ལྡན་གྱི་ཚིག་ཟེར་བ་འདི་ཡང་ནི་ཧུའེ་ནན་གྱི་དེ་གསུང་ལེའུ་10་པ་གི་ནང་ལ་མངོན་པ་དང་འབྲེལ་བའི་དེ་ཐ་སྙད་མང་པོ་ཞིག་ཡོང་གི་རེད། དེའི་སྐབས་སུ་ཡོད་རེད། ཁྱོད་རང་སྒྲོལ་བར་རིགས་པ་ཡིན་ནོ་ཟེར། ངས་ཁྱོད་རང་སྒྲོལ་ཟེར། ཆུ་ལ་སྒྲོལ་ཟེར། ཡང་ཕྱོགས་གཅིག་ནས་ནི་དེ་ནི་ད་དེ་ཆུ་དེ་འཁོར་བའི་རྒྱ་མཚོ། གྲུ་དེ་སོ་སོ་དེ་གི་རང་རྐྱ་ཐུབ་པའི་ཉམས་ལེན་ཟེར་ན་འདྲ་མ་རེད། འདི་གི་དལ་འབྱོར་གྱི་མི་ལུས་དང་དེ་གི་གདམས་ངག་གི་སྣོད་དུ་གྱུར་པ་དེ་གི་བསམ་བློ། དེ་ནི་ད་དེ་གི་དེ་གྲུ་ལས་སྒྲོལ་མཁན་དེ་སློབ་དཔོན། སོ་སོ་གི་གྲུ་རྐྱལ་བརྒྱབ་པ་དེ་སོ་སོ་གི་ཉམས་ལེན་དེ་རེད་བ་ད། དེ་ལ་ཁོ་བོ་དེ་ལ་འདི་རྨོངས་པའི་དུས་ན་སློབ་དཔོན་གྱིས་སྒྲོལ། ཚིག་ཁ་ཐུག་གི་གོ་བ་མ་བླངས་རེད་ད། ང་རྨོངས་པའི་དུས་སུ་སློབ་དཔོན་གྱིས་སྒྲོལ། གྲོལ་བར་གྱུར་ན་རང་ཉིད་ཀྱིས་སྒྲོལ། འདི་དཔེ་ཚིག་ཡག་པོ་འདུག་ཨ། རྨོངས་པའི་དུས་སུ་ཟེར་བ་དེ་རང་མགོ་མ་ཐོན། དཔེར་ན་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་སུ་ད་ཅིག་གཞན་ལ་གཙོ་བོ་བསྟེན་དགོས། ད་མཐོང་ལམ་ལ་སོགས་པ་ལ་བརྟེན་རྣམ་པར་མི་རྟོག་པའི་ཡེ་ཤེས་དང་ད་ལྟ་ཆོས་ཉིད་མངོན་སུམ་དུ་རྟོགས་ཚར་ན་དེ་ནས་སོ་སོ་གི་དེ་གི་དེ་རང་གིས་རང་སྒྲོལ་དགོས། དེ་རེད། བྱས་ཙང་མ་བསྒྲལ་བ་བསྒྲལ། མ་གྲོལ་བ་གྲོལ། དབུགས་མ་ཡོང་ན་དབུགས་ཡར་ཟེར། ཁོ་རང་རང་བཞིན་གྱི་ག་ལེ་ག་ལེ་ཡི་དེ་ང་ཚོ་གི་ཆོས་སྐད་ཀྱི་ནང་ལ་དེ་ག་རང་རང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཀྱི་དེ་ཡི་གི་སློབ་དཔོན་གྱིས་དང་པོ་སྒྲོལ་གི་རེད་དེ། དེ་ནས་གྲོལ་བར་གྱུར་ན་རང་ཉིད་ཀྱིས་སྒྲོལ་ཟེར་འོང་དུས། ད་དེ་སེམས་ངོ་རྟོགས་ཀྱང་དེ་གི་གོམས་འདྲིས་མ་ཤེས་ན་རྣམ་རྟོག་འདྲིས་ཕྱིར་ཡུལ་དངོས་པོ་ཆུང་འདྲ་གསུང་བ་རེད། དེ་ལྟ་བུ་རེད། ཡིན་ན་ཡང་སེམས་ངོ་འཕྲོད་ནས་དེ་ཡི་གྲོལ་ཚར་དུས། ད་དེ་གྲོལ་ཟེར་ན་ཡང་དེ་གྲོལ་བདེ་བ་ལ་ས་མཚམས་མང་པོ་ཞིག་ཡོང་གི་རེད་དེ། གང་ལྟར་ཡང་དཔེར་ན་ཆོས་ཉིད་ཀྱི་ལྟ་བ་རྒྱུད་ལ་སྐྱེས་ནས་ནམ་རྫོགས་ཆེན་གྱི་སྐབས་སུ་དེ་གི་ཆོས་ཉིད་མངོན་སུམ་ལྟ་བུའམ་མདོ་ལམ་གྱི་སྐབས་ཀྱི་ཆོས་ཉིད་དེ་གི་དོན་གྱི་ད་ང་ཚོ་གི་ནམ་རྒྱུན་མཐོང་ལམ་ལྟ་བུ་རྒྱུད་ལ་སྐྱེས་ན་ད་དུང་ཡང་སྒོམ་ལམ་གསར་དགོས་ཀྱི་ཡོན་ཏན་དེ་ནི་དེ་ནི་མི་སློབ་པའི་ལམ་གྱི་བར་དུ་འགྲོ་དགོས་ཀྱི་ཡོད། ད་དེ་ལ་དགེ་བའི་བཤེས་གཉེན་ལ་ཁྱོན་ནས་ལྟོས་ཀྱི་མ་རེད་གསུང་གི་ཡོད་མ་རེད་དེ། གཙོ་བོ་དེ་རང་གི་ངོ་ཤེས་པའི་ཡེ་ཤེས་དེ་ཉིད་ཀྱིས་བསྐྱང་དགོས་ཀྱི་ཡོད་རེད་བ། སྒོམ་ཟེར། སྒོམ་ཟེར་བ་དེ་ཡང་སྔར་ངོ་འཕྲོད་པའི་ཡེ་ཤེས་དེ་ཉིད་དེའི་ངང་བསྐྱང་བ་དེ་དེ་སྒོམ་པ་རེད། དེ་འདྲ་ཡིན་དུས་རང་གིས་རང་གྲོལ་ཟེར་བ་དེ་ད་སོ་སོ་ལ་གཙོ་བོ་གཏུག་གི་འདུག་བ། རྨོངས་པའི་དུས་ཚོད་སློབ་དཔོན་ལ་གཞན་ལ་དེ་གཏུག་གི་ཡོད་རེད་དེ། གྲོལ་བར་གྱུར་ན་དེ་ནི་ སློབ་དཔོན་ལ་མི་ལྟོས་པ་གཡུག་བཞག་པ་དོན་མ་རེད་དེ། དོན་དམ་པའི་ངེས་པ་དོན་གྱི་བླ་མ་རང་གི་སེམས་ཉིད་ཀྱི་དེ་གི་གཤིས་སུ་ཡོད་པ་དེ་གི་གཉུག་མ་གི་དོན་གྱི་བླ་མ་དེ་རང་བཞིན་སྦྱར་ནས་དེ་དང་དབྱེར་མེད་དུ་ཡར་འགྲོ་དགོས་ཡོད་དེ། ད་དེ་རང་གི་ཉམས་ལེན་གྱི་ངང་བསྐྱང་དགོས་ཡོད་རེད། དེ་འདྲ་ཡིན་དུས་རང་ཉིད་ཀྱིས་རང་སྒྲོལ། ད་མིང་ཙམ་དུ་སྒྲོལ་བར་འདྲ་མོད་འཇུག་པའི་ཡུལ་མི་འདྲ། གུས་པ་དཔེར་ན་སྐྱེས་བུའི་ཡུལ་མཐའ་འཁོབ་རེད་ཟེར། ད་དེ་རེད། ཁྱེད་རང་ཚོ་མཐའ་འཁོབ་རེད་ཀླ་ཀློ་རེད་དེ་འདྲ་ལབ་ནས་ཁྱེད་ཉིད་དང་པོ་ལ་སློབ་གཉེར་སྦྱར་དུས་ནས་སྐད་ཆ་མཁྲེགས་པོ་རྐྱང་རྐྱང་བཤད་རེད་བ། ཁྱོད་རང་གི་ཕ་ཡུལ་ལ་མཐའ་འཁོབ་རེད་ཀླ་ཀློ་རེད་དེ་འདྲ་ལབ་དུས་རེད། ང་ཡུལ་སྐྱེ་ས་ཕ་ཡུལ་ཡིན་ན་ཡང་བདེ་གཤེགས་སྙིང་པོ་དང་ཆོས་ངོས་ནས་གཅིག་པ་ཡིན་ནི་རེད་གསུང་བ་འདྲ་བོ་དེ་འདྲའི་ལན་རྒྱབ་རེད་བ། སྐད་ཀྱང་མཁྲེགས་པོ་རེད་ཟེར། སྐད་ཀྱང་མཁྲེགས་པོ་ཡོད་རེད་ཟེར་ན་དེ་གྲོང་གསེབ་འདྲ་བོ་དང་དེ་འདྲའི་སྐད་མཁྲེགས་པོ་རེད། སློབ་དཔོན་མཆོག་གིས་རྗེས་སུ་བཟུང་སྟེ་ཆོས་གནང་བའི་ད་ཆ་ཟེར། ད་ཡང་ད་རེས་མར་སོང་སྟེ་ཡར་ཤོད་སྟངས་དེ་ཡང་སྤྱིར་བཏང་གི་ཧ་ཅང་གུས་ཞབས་ཡོད་པའི་ཐོག་ནས་གུས་ཞབས་ད་ཡིན་ད་ཡིན་ད་ནི་དེ་གི་ཁྱེད་རང་གི་བཀའ་དྲིན་གྱིས་ད་ཆ་གནས་ལུགས་ཀྱི་རྟོགས་པ་རྒྱུད་ལ་སྐྱེས་ཟིན་པ་ལགས་པས། ད་ནི་རང་ཉིད་ཀྱིས་རང་ཉིད་སྒྲོལ་བ་འབའ་ཞིག་ཐབས་པ་ཡིན་ནོ་ཞེས་ཞུས་པ་ན། སློབ་དཔོན་གྱིས་དེ་ནི་དེ་འདྲར་འཐད་ཀྱི་ཡོད། འཐད་ཀྱི་ཡིན་ས་རེད། འཐད་ནི་ཡིན་ས་རེད། སློབ་དཔོན་གྱིས་དེ་དེ་བཞིན་ནོ། དེ་དེ་བཞིན་ནོ། ཕྱིན་ཆད་ཁྱོད་ལ་བརྟེན་ནས། ད་དེ་དེ་བཞིན་ནོ་ཞེས་པ་དེ་བཅོམ་ལྡན་འདས་ཀྱི་མདོ་དེ་དག་གི་མཇུག་ལ་ཡང་ག་དུས་ཡིན་ན་གཏད་རྒྱ་ཚང་མ་དེ་བཅོམ་ལྡན་འདས་གདམས་གཏད་ཟེར་གྱི་ཡོད་རེད། ད་རྙིང་མ་གཏེར་ཆོས་དེ་ཚོ་ནང་ལ་གཏད་རྒྱ་ལབ་ཀྱི་རེད། དེ་ནི་མདོ་གི་སྤྱིར་བཏང་ནམ་རྒྱུན་ཡིན་ན་གདམས་གཏད་ལབ་ཀྱི་འདུག་བ། དེ་གདམས་གཏད་དེ་ཚོའི་སྐབས་སུ་ཡང་བཅོམ་ལྡན་འདས་དེ་དེ་བཞིན་ནོ། བཅོམ་ལྡན་འདས་ཀྱིས་རབ་འབྱོར་དེ་དེ་བཞིན་ནོ། དེ་དེ་བཞིན་ནོ། ས་དང་པོ་ཤཱ་རིའི་བུ་དེ་དེ་བཞིན་ནོ། དེ་དེ་ཇི་སྐད་ནུས་པ་དེ་བཞིན་དུ་ཞི་བའི་བར་དུ་ཡང་ཟབ་མོ་ལ་བསླབ་པར་བྱའོ་ཟེར་བ་འདྲ། ང་ཚོ་ནམ་རྒྱུན་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་དེ་དེ་བཞིན་མ་རེད། འདི་སྐབས་སུ་སློབ་དཔོན་སྦྱིན་པ་བཟོད་པ་རྒྱ་ཆེན་གྱིས་ཧུའེ་ནན་ལ་དེ་དེ་བཞིན་ནོ། དེ་དེ་བཞིན་ནོ། ཕྱིན་ཆད་ཁྱོད་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་ཤིན་ཏུ་རྒྱས་པར་འགྱུར། ཁྱོད་རང་སོང་ནས་ལོ་གསུམ་ཙམ་ན་ང་ཡང་འཇིག་རྟེན་འདི་ནས་འགྲོ་བ་ཡིན། ད་ལྟ་དེ་རེད། དེ་འདྲ་སོང་དང་ལུང་བསྟན་མ་སོང་ནས། ད་ནི་ཁྱོད་རང་བརྩོན་པ་བསྐྱེད་ནས་ཁ་ལྷོ་ཕྱོགས་སུ་ཁ་གཏོད་ལ་ལེགས་པར་སོང་ཞིག་དེ་ཁ་ལྷོ་ཕྱོགས་སུ་གཏོད་ལ་ལེགས་པར་སོང་ཞིག་ཟེར་ན་དེ། སངས་རྒྱས་ཀྱི་བསྟན་པ་ཚུགས་པར་ཕན་དཀའ་བའི་ཆོས་བཤད་སྔ་མ་དྲགས། ཆོས་བཤད་པ་སྔ་མ་དྲགས་པ་གྱིས་ཤིག་ཅེས་གདམས་སོ། ད་འདི་དཔེ་ཡིན་ས་རེད། རྗེ་བཙུན་མི་ལ་རས་པས་ཅིག་གི་ཡང་ཉི་མའི་དྭགས་པོ་རིན་པོ་ཆེ་ལ་ཡང་ཚོགས་པ་སྐྱོང་བའི་དུས་ནམ་ཡིན་གསུངས་དུས། དེ་ནི་གནས་ལུགས་ཀྱི་རང་ངོ་གཤའ་མ་ད་ལྟ་དང་མ་འདྲ་བ་ཅིག་རྟོགས་པ་དུས་ཤིག་ཡོང་གི་རེད། ཕ་རྒན་ང་ལ་ཡང་ད་ལྟ་དང་མ་འདྲ་བར་དེ་གི་སངས་རྒྱས་ཀྱི་དངོས་སུ་མཐོང་བ་དད་པ་སྐྱེ་བ་དུས་ཤིག་ཡོང་གི་རེད། དེའི་སྐབས་སུ་ཚོགས་པ་སྐྱོང་གསུང་བ་འགྲོ་དེ་འདྲའི་བཀའ་གནང་ཡོད་པ། དེ་འདྲ་ཡིན་དུས་ད་སངས་རྒྱས་དང་གྲུབ་ཐོབ་དགོངས་པ་གཅིག་རེད། ད་དེ་སངས་རྒྱས་ཀྱི་བསྟན་པ་ཚུགས་པར་ཕན་དཀའ་བའི་ཆོས་བཤད་པ་སྔ་མ་དྲགས་པ་གྱིས་ཤིག་ཅེས་གདམས་སོ། དེ་ནས་བདག་གིས་བརྒྱུད་རབས་ལྔ་པ་སློབ་དཔོན་བཟོད་པ་རྒྱ་ཆེན་ལ་གུས་ཕྱག་ཕུལ་ཏེ། རྐང་འགྲོས་ཀྱིས་གོམ་ཁ་ལྷོ་རུ་ཕྱོགས་ཏེ་སོང་བ་ཡིན་ཞིང་། ཟླ་བ་གཉིས་ཙམ་ན་ཕྱིར། རེད། ཡུས་ལན། ཡུས་ལིན། ཡུས་ལིན་ཟེར་ད་རྒྱ་ཡུས་ལན་ལ་སླེབས་སོང་། ད་ཡུས་ལན་ཟེར་བ་དེ་དེང་སང་ཡིན་ན་ཡང་ཅང་ཤིས་གི་ད་ལྟ་ཡུས་ཟེར་བ་ཐ་སྙད་དེ་ད་དུང་འདུག་ད་ཡུས་ཞན་གི་ནན་པིན་རེད། ད་དེ་གུ་གུལ་ནང་ནས་བརྒྱབ་ན་ཡང་ས་ཆ་དེ་ཏག་ཏག་རག་གི་རེད། དེང་སང་རྒྱ་ནག་དེ་སྤྱིར་བཏང་འདིའི་ཕྱོགས་ལ་དཔེ་མི་སྲིད་པའི་ཡིག་ཆ་མང་ཆེ་བ་དེ་དཔེ་ཡག་པོ་རེད། དཔེར་ན་གྲོང་མཁས་པ་མང་བོ་གསུང་གི་ཡོད་རེད་ད། ཤན་ཙང་ལ་སོགས་པའི་ལམ་ཡིག་དེ་ཚོ་ཁོ་ན་ལ་བརྟེན་ནས་ཡང་རྒྱ་གར་གྱི་ལོ་རྒྱུས་གཞི་ནས་དུས་རབས་20་པའི་ནང་ལ་བསྐྱར་དུ་དེ་གི་རྒྱ་གར་གྱི་ལོ་1000་སྔོན་གྱི་ལོ་རྒྱུས་ལ་བསྐྱར་ཞིབ་བྱས་འོང་དུས། མདོར་ན་ནི་བཙུན་པ་ཆེན་པོ་དེ་ཚོ་གི་དེ་རྒྱ་ནག་གི་བཙུན་པ་དེ་ཚོ་གི་ལམ་ཡིག་ལ་ཧ་ཅང་གི་དེ་གི་དེ་གཞི་བཅོལ་ས་ཆེན་པོ་ཆགས་ནས་ཡོང་གི་ཡོད་རེད་བ། དངོས་བྱུང་གི་ལོ་རྒྱུས་བྲི་ཡ་ལ། ད་བོད་ཀྱི་ཡང་དཔེར་ན་ཆག་ལོ་ལ་སོགས་པ་དེ་འདྲའི་ལམ་ཡིག་ཚད་ལྡན་མང་པོ་ཡོད་རེད་དེ། ཡང་དེ་འདྲའི་ཞིབ་ཚགས་པོ་ཡང་ཁྱོན་ཡོངས་ནས་བྲིས་ཡོད་ས་མ་རེད། དེ་འདྲ་རེད། ད་དཔེར་ན་ལམ་ཁ་ཞིག་ལ་ག་བ་ད་ག་འདྲ་ཡིན་ཚང་མ་གི་བསྒྱུར་བྲིས་ཡོད། ཡང་ཆག་ལོ་ལ་སོགས་པ་བྲིས་ཡོད་ན་ཡང་རྒྱལ་སྤྱི་གི་སྟེང་ལ་ངོ་སྤྲོད་དེ་འདྲའི་འདྲ་བོ་ཅིག་བྱས་ན་བྱུང་ཡོད་ས་མ་རེད། དེའི་ཐོག་རང་ན་ད་དེ་ཁྱད་པར་མི་འདུག་གང་ལྟར་ཡང་རྒྱ་ནག་ལ་དེ་འདྲའི་དངོས་བྱུང་གི་ལོ་རྒྱུས་དང་། དེ་འདྲའི་གི་ཟིན་བྲིས་སུ་དེབ་ཡར་ལ་དང་། དེའི་ཡིག་ཚགས་ཀྱི་ཆ་ནས་ཡིན་ན། ད་ཡང་ཆབ་སྲིད་ཀྱི་དམིགས་ཡུལ་གྱི་ཐོག་གི་འཁྱོག་བརྗོད་བྱས་ནས་འཁྱོག་འཁྱོག་དེ་བྲིས་ཡག་པ་དེ་འདྲའི་མང་པོ་ཡོད་ཚར་མ་གཏོགས་གི། སྤྱིར་བཏང་གི་དེ་གི་མིའི་ལོ་རྒྱུས་དང་དེ་ཚོ་ད་རྒྱ་ཆེན་པོ་དེ་འདྲ་བྲིས་ཡོད་རེད། དེའི་སྐབས་སུ་འདིའི་སྐབས་སུ་ཡང་ཁོང་གི་ས་ཆ་ལོ་རྒྱུས་གང་བྲིས་པ་དེ་ད་དུང་ཡང་ཏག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 ་ར་འཕྲོད་ཡོད་རེད། དེ་འདྲ་རེད། དེ་ནི་རབ་ཟླ་བ་ཧུའེ་མིན་གྱིས་རྗེས་ཆོད་པ། ད་དེ་རྗེས་སུ་ད་དངོས་གནས་དཀའ་ངལ་འཕྲད་ཡོད་རེད། ཁྱེད་རང་མགྱོགས་པ་སོང་མ་གཏོགས་སྲོག་ཐུག་གི་རེད་ཟེར་བ་དེ་བཀའ་དེ་གནང་བ་ནང་བཞིན་བྱུང་བ་རེད། ད་དེ་སྲོག་ད་ཤོར་ཡོད་མ་རེད་མ་གཏོགས་ད་ཤོར་གྲབས་ཤོར་གྲབས་བྱས་རེད་ཨ། སློབ་དཔོན་ནི་ཕྱིར་དགོན་པར་ལོག་གནང་རྗེས་ཟེར། ད་སློབ་དཔོན་ད་ལྟ་འདི་གི་བཟོད་པ་རྒྱ་ཆེན་རེད་བ། ཡར་དེ་གི་དགོན་པ་ཧུའེ་ནན་དེ་ཆུའི་ཕ་རོལ་ལ་ཕར་བསྐྱལ་ནས་དེ་ནས་སོ་སོ་ཚུར་དགོན་པ་ལ་ཕེབས་རེད། དེ་ཉི་མ་མང་པོ་ཞིག་ལ་གཙུག་ལག་ཁང་དུ་མ་ཕེབས་པར་འདུག་ཅིང་། ད་མ་ཕེབས་པར་འདུག་ཟེར། ཕེབས་མི་འདུག་ཟེར་གི་རེད། འདི་གནའ་སྔ་མོ་ང་ཚོ་གི་དེ་གི་ལོ་རྒྱུས་དེ་འདྲའི་རྣམ་ཐར་དེ་འདྲའི་རང་རྣམ་འབྲི་སྟངས་རེད། མ་ཕེབས་པར་འདུག་ཅིང་ཟེར། ཁོང་གི་ཅི་ནས་གོ་ཐོས་དེ་འདྲ་བྱུང་བ་ཡིན་པ་ཅིག་མཚོན་གི་ཡོད་རེད། ད་འདི་ཐ་སྙད་དེ་ཨ། དེ་ལ་མི་རྣམས་ཐེ་ཚོམ་སྐྱེས་ཏེ་བཙུན་པ་མཆོག་གིས། ད་བོད་ལ་ད་དེ་འདྲའི་ཤེས་རྒྱ་བོ་མང་གི། ཕྱི་རྒྱལ་དེ་ཚོ་ལ་འདི་འདྲའི་གི་འདུག་རེད་དང་འདུག་དང་དེ་ཚོ་གི་ཐ་སྙད་དེ་བེད་སྤྱོད་བཏང་ལ་ཁོང་ཚོ་ག་དུས་ན་དཔེ་འཁྲུག་འགྲོ་གི་འདུག་བོད་སྐད་སྦྱང་མཁན་གྱི་ཕྱི་རྒྱལ་བ་དེ་ཚོ་འདི་འདྲ་ཡོད་རེད། རེད་དང་འདུག་དང་ད་དེ་ཚོ་ཞེ་དྲག་མཚམས་མཚམས་བེད་སྤྱོད་བཏང་ཤེས་པ་རེད། དེ་ལ་མི་རྣམས་ཐེ་ཚོམ་སྐྱེས་ཏེ་བཙུན་པ་མཆོག་སྐུ་ཁམས་ཅུང་ཟད་མི་བདེའམ། སྙུང་བ་འདྲ་མིན་ནམ། སྙུང་བ་འདྲ་མིན་ནམ་ཞེས་འདྲི་རུ་བྱུང་བར། སློབ་དཔོན་གྱིས་ང་ན་རང་མི་ན་མོད། གོས་དང་ཆོས་ནི་ལྷོ་ཕྱོགས་སུ་ཕྱིན་སོང་། དེ་རེད། ད་ཚང་མ་གི་གོས་དང་ཆོས་གོས་དེ་ཚོ་ཧྲིན་ཤུ་དང་ཧྲིན་ཤུ་ཆེན་སློབ་དཔོན་མཁན་པོ་ཧྲིན་ཤུ་ལ་ཐོབ་གི་རེད་བསམ་བསྡད་ཡོད་རེད། ཡིན་ནའང་འདི་སྐབས་སུ་གོས་དང་ཆོས་ནི་ལྷོ་ཕྱོགས་སུ་ཕྱིན་སོང་ཞེས་གསུངས་པས་ཁོང་དག་ན་རེ། འོ་ན་སུ་ལ་གཏད་པ་ལགས་ཞེས་དྲིས་པས་སློབ་དཔོན་གྱིས། ཧུའེ་ནིང་ཞེས་པའི་མི་དེར་གཏད་ཟིན་ཏོ་ཞེས་གསུངས་པས་ཚང་མ་གཞི་ནས་དོན་གོ་བར་གྱུར་ཏོ། ཚང་མ་གཞི་ནས་དོན་གོ་བར་གྱུར་ཏོ། དེ་མ་ཐག་མི་བརྒྱ་ཕྲག་འགའ་ཞིག་སློབ་དཔོན་ཆོས་གོས་དང་ལྷུང་བཟེད་ཚུར་ལེན་འདོད་ཀྱིས་ར་མདར་ཆས་པར་བརྩམས་པ་དང་། དེ་དག་གི་ནང་ནས་ཁྱིམ་པའི་སྐབས་སུ་རུས་ལ་ཁྲིན་ཐིང་དང་མིང་ལ་ཧུའེ་མིང་ཟེར་བ། སྔར་དམག་དཔོན་རིམ་པ་བཞི་པ་ཡིན་པ། ད་འདི་དམག་དཔོན་རིམ་བཞི་བ་ཟེར་བ་དེ་རེད་ལ། ཡིན་ན་ཡང་ད་དེ་ཐང་གི་རྒྱལ་རབས་ཀྱི་ཡང་སྐབས་ཀྱི་གོ་མིང་ཞིག་གཤིས་ཀ་དང་དེ་གི་དེ་སྤྱོད་ལམ་བཙན་པོ་ཅན། ཁོ་བོ་རྗེས་ཆོད་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་མཁན་ཞིག་ཡོད་པ་དེ་མི་ཚང་མའི་སྔུན་ལ་ཐོན་ཏེ་ངའི་རྗེས་ཆོད་བྱུང་ངོ་། དེ་རེད། ད་ཡང་དེ་ཁྱད་མཚར་ཞེ་པོ་ཅིག་རེད། ཁ་ཤས་ཀྱིས་དངོས་གནས་ཚུར་འཕྲོག་དགོས་བསམ་ཡོད་ས་རེད། ཡིན་ན་ཡང་མང་ཆེ་བ་འདི་སྐབས་སུ་རྗེས་ཆོད་ཡ་དེ། ད་ཁོ་ལ་གདམས་ངག་དང་ཆོས་ཡོད་དུས། དེ་ནས་ཆོས་ཡང་ཤོད། ཡང་མིན་ན་ཁོ་ཚུར་འཕྲོག་དུས་ད་ཁྱོད་རང་དེ་ཐོབ་ཐང་ཡོད་མ་རེད་བསམ་ནས། སློབ་དཔོན་གྱིས་དེ་ལྟར་དུ་གནང་བ་ལ་མོས་མཐུན་མེད་ནས་ར་མདའ་འགྲོ་མཁན་ཡང་ཡོད་ས་རེད། ཡིན་ན་ཡང་མར་གཞུག་ལ་ལྟ་ཡོང་བ་ཡིན་ན་ཧུའེ་ནན་ལྟ་བུ་ཡིན། ཧུའེ་མིན། ཧུའེ་མིན་ལྟ་བུ་ཡིན་ན་ཁོ་གི་དེ་གི་བསམ་བློ་དེ་ང་རང་གི་དེའི་རྗེས་ཆོད་སོང་ན་དེའི་མདུན་ནས་ཆོས་ཤོད་དགོས་བསམ་གི། གང་རེད་ཟེར་ན་ཁོ་ཆོས་དེ་དེ་ལ་སྤྲད་ཚར་རེད། གནང་ཚར་རེད། ད་དེ་གི་གདམས་ངག་གི་མཐར་ཐུག་དེ་དེ་ལ་ཡོད་དུས་དེའི་མདུན་ནས་ཤོད་དགོས་བསམ་ནས་རྒྱུག་གི་ཡིན་ཟེར། ད་དེ་རེད། ད་ར་མདའ་བ་དེ་ཚོ་དམིགས་ཡུལ་དེ་འདྲ་རེད། ད་ཡིན་ན་ར་མདའ་བའི་དམིགས་ཡུལ་དེ་མཐའ་གཅིག་ཏུ་བཤད་ཐུབ་ཀྱི་མི་འདུག་ཡིན་ན་རྒྱ་ནག་གི་དེང་སང་གི་མཁས་པ་སློབ་དཔོན་ད་ལྟ་དཔེ་མཁས་པ་ཞིག་ཡོད་རེད། ཁོང་གིས་ངས་ཉན་མྱོང་བ་དེ་གི་སྟག་མདོ་གི་སྐོར་གྱི་རྒྱ་ནག་གི་འཆད་ཁྲིད་ཁ་ཤས་ཀྱི་ནང་ནས་ཡག་ཤོས་དེ་ད་ལྟ་ཧུའེ་ལུའུ་ཟེར་བ་ཞིག་ཡོད་རེད། ཧུའེ་ལུའུ་ཧྥ་ཧྲི་ཟེར་བ་ཞིག་ད་དེང་སང་ཕལ་ཆེར་ཞལ་བཞུགས་ཀྱི་ཡོད་རེད། ཁོང་གི་འཆད་ཁྲིད་ཀྱི་ནང་ལ་ད་ལྟ་དེ་ཚོ་ལ་ལྟ་བ་ཡིན་ན་ད་འདི་ཁོང་དེ་འདྲ་རེད། མ་གཏོགས་རྩ་བའི་ཆ་ནས་ད་འདིའི་ཚིག་དོན་འགྲེལ་སྟངས་ལ་མཚམས་མཚམས་དེ་ལ་མ་འདྲ་བ་དེ་ཡོང་གི་ཡོད་ས་རེད། དེའི་ཚེ་ངས་ཆོས་གོས་དང་ལྷུང་བཟེད་རྡོ་ཐོག་ཅིག་ཏུ་བསྐྱུར་ཏེ་ཟེར། ད་ཁོ་གི་ར་མདའ་རྒྱུགས་ནས་ཁོང་སླེབས་ཡོང་གི་ཡོད། ད་རྗེས་དེ་བཞག་རེད། ཁོ་སྤྱིར་བཏང་སྔོན་ཆད་ནི་དམག་དཔོན་རིམ་པ་བཞི་བ་ཡིན་དུས་དེ་ནས་ཅིག་དམག་རྩལ་རྩེ་ན་འདྲ་དམག་སྦྱོང་འདྲ་དེ་འདྲའི་གི་སྦྱོང་བརྡར་ཡག་པོ་ཐོབ་ཡོད་དུས་ཁོ་མགྱོགས་པ་ཡོད། དེ་ནས་བསམ་བཞག་དུས་ཁར་ཁ་ཐུག་གི་ལམ་སང་དེ་བྱེད་དགོས་མཁན་དེ་འདྲ་ཡོད་ས་རེད། སྤྱོད་པ་གཙང་པོ་ཁར་ཁ་ཐུག་དེ་འདྲའི་ཞེ་པོ་ཅིག་ཡོད། ཁོ་ཅིག་དེ་འདྲའི་ལེན་ཐོག་འདྲ་བོ་ཅིག་ཡོད་ས་རེད། དེ་འདྲ་ཡིན་དུས་ཁོ་པ་དེ་ཁོ་རང་ཅིག་རྗེས་བཅད་ནས་རྒྱུགས་བཞག་དུས་དེ་ནི་ཁོ་དམག་དཔོན་བྱེད་མྱོང་བ་དེ་འདྲ་ཡིན་དུས་ཨ་ནི་རྒྱུགས་དགོས་ན་མགྱོགས་པོ་ཡོད་ས་རེད། ཨ་ནི་ཆོས་གོས་དང་ལྷུང་བཟེད་མར་མ་རེད་དེ་ཧུའེ་ནིང་གི་རྗེས་ཆོད་བཞག་རྫ་འདབས་འདྲ་བོ་ཅིག་ནས་རྫ་རི་དེ་ར་རྫ་འདབས་རྫ་བྲག་དེ་ཡ་ཅིག་ང་ཚོ་དེང་སང་བཤད་སྟངས་ཡིན་ན་སྤྱིར་བཏང་དེང་སང་བཤད་སྟངས་ཟེར་ན་འདྲ། ང་ཚོ་གི་སྤྱིར་བཏང་གི་བཤད་ན་དཔེར་ན་དེ་གི་ནགས་ར་ཡར་སད་འགྲོ་ས་ན་དེ་ནི་ཡར་ཅིག་རྫ་རི་དང་སྤང་རི་ཡོད་ས་དེ་འདྲའི་རྫ་རྡོ་ཡོད་ས་དེ་འདྲའི་རྫ་རི་རེད། ཡིན་ཡང་ད་རྫ་རི་རང་རེད། དེ་ནས་ངས་ཆོས་གོས་དང་ལྷུང་བཟེད་རྡོ་ཐོག་ཅིག་ཏུ་བསྐྱུར་ཏེ། གོས་འདི་ད་ལྟའི་མཚོན་རྟགས་དེ་ཤུལ་གྱིས་རྩོད་པར་ནུས་སམ་ཨང་ཞེས་ནས་རྩྭ་ལྡུམ་གྱི་གསེབ་ཏུ་ཡིབ་ནས་བསྡད་པ་ཡིན། ད་གོས་འདི་ང་ཚོ་ལ་དེ་གི་ ཁ་ཤས་ཀྱིས་གོས་འདི་འཕྲོག་ཡ་ཆེད་དུ་ཡོང་། ད་དེ་ན་གོས་འདི་དེ་གི་ད་ཁོང་གི་དགོངས་པ་ལ་མ་མཐའ་ཡང་ད་ང་འདི་ཚོ་འཕྲོག་ཡ་གི་ཆེད་དུ་ཡོང་རེད་དགོངས་ས་རེད་བ། ཞེས་ནས་ནི་དེ་གི་ད་རྩྭ་ལྡུམ་རྩྭ་དང་ལྡུམ་བུ་དེ་འདྲ་ཆར་ཆུ་བའི་དེ་འདྲའི་གི་གསེབ་ལ་ཕར་ཡིབ་ནས་བསྡད་ཤག་ད་དེ་དུས་བཞག་རེད། ད་སྤྱིར་བཏང་གི་འདི་ཁྱེད་རང་ཚོ་རྩོད་ཡ་ཅིག་ཡིན་ན་ཕར་འཁོར་རྒྱུག་གསུང་གི་ཡོད་རེད། ད་རྡོག་རྡོག་འདི་དད་པ་གི་མཚོན་རྟགས་རེད་མ་གཏོགས་པ་གཞན་པ་གི་ཐོབ་ཐང་གི་མཚོན་རྟགས་མ་རེད། དཔལ་འབྱོར་གི་མཚོན་རྟགས་མ་རེད། དེ་ཚིག་དེ་གོ་ཆེན་པོ་འདུག་ག་ཟེར་གི་འདུག 慈衣表心，克力正也 དེ་གསུངས་འདུག་གོས་འདི་དད་པའི་མཚོན་རྟགས་དེ་ཤུགས་ཀྱིས་རྩོད་པར་མི་སེམས། ཞེས་ནས་ནི། སྐབས་དེར་ཧུའེ་མིང་དེར་སླེབས་ནས་ཆོས་གོས་ཡར་འཐེན་པའི་འགུལ་སྐྱོད་མ་ནུས་པ་དང་། ཁོ་ན་རེ་ཆོས་གོས་ལ་ཅིག་འཐེན་འཐེན་བཞག་དང་པོ། དང་པོ་ཆོས་གོས་རག་ན་དེ་ནས་ཤོར་དེ་ག་རང་ཁུར་ནས་འགྲོ་བཞག་མཁན་ཡིན་ཧ་གོ་གི་མ་རེད་ད། ཁོ་ན་རེ། ཀྱེ་ཀྱེ་ཆོས་མཛད་རྣལ་འབྱོར་པ། ང་ནི་ཆོས་ཕྱིར་ཡོང་བ་ལས། གོས་ཀྱི་ཆེད་དུ་ཡོང་བ་མིན། ཨང་དེ་རེད། ཞེས་བོས་བྱུང་ངོ་། ད་འདི་སྐབས་སུ་དེ་གི་དངོས་གནས་ཡིན་ན། དང་པོ་དེ་འབོད་ཚིག་ཅིག་རེད། གཉིས་པ་དེ་དང་གསུམ་པ་དེ་གཉིས་ཀ་དངོས་སུ་ཡོད་རེད། དེ་འདྲ་ཡིན་དུས་རྐང་པ་གཉིས་འདྲ་བོ་རེད། ཡིན་ནའང་ངས་བསྒྱུར་དུས་རྐང་པ་གསུམ་བཟོས་བཞག་རེད། ད་འདི་ཡང་ད་བསྒྱུར་སྟངས་དེ་འདྲ་རེད། གང་རེད་ཟེར་ན། 行者行者 ཟེར་ཏེ་རྣལ་འབྱོར་པ་རྣལ་འབྱོར་པ་ཟེར་ནས་འབོད་ཀྱི་ཡོད་རེད། ད་དེ་ཡོད་དེ། ཀྱེ་རྣལ་འབྱོར་པ་ཀྱེ་རྣལ་འབྱོར་པ་ཟེར་ན་འགྲིག་གི་ཡོད་རེད། ད་ཡིན་ནའང་ཀྱེ་ཀྱེ་ཆོས་མཛད་རྣལ་འབྱོར་པ། 行者 ཟེར་བ་དེ་རྣལ་འབྱོར་པ་རེད། ཞེས་བོས་བྱུང་ངོ་། ཨོ་དེ་འདྲ་ཡིན་དུས་ད། ད་རུང་གང་ལ་གང་འཚམ་ཅིག་ཡོད་དེ། དེ་ནི་ད་དེ་རིང་དེ་འདྲའི་ཞིག་ནི། འོ་རེད། ད་དེ་ནས་བདག་ཕྱིར་ཐོན་ཏེ་རྡོ་ཕ་བོང་ཞིག་གི་ཐོག་ཏུ་སྐྱིལ་ཀྲུང་གིས་བསྡད་པས། དེ་ནས་ཁོང་ཡང་ཚུར་ཡོང་ནས་རྡོ་ཕ་བོང་གི་སྟེང་ནས་ཧུའེ་མིང་གིས་ཕྱག་དང་བཅས་རྣལ་འབྱོར་པ་མཆོག་གིས་ང་ལ་ཆོས་གནང་བར་ཞུ་ཞེས་ཟེར་དུ་བྱུང་བ་ན། ཁོ་བོས་གལ་ཏེ་ཁྱོད་རང་ཆོས་རང་གི་ཆེད་དུ་ཡོང་བ་ཡིན་ན། དམིགས་པ་མཐའ་དག་རང་ཡལ་དུ་གློད་ལ་དྲན་པའི་རྣམ་པར་རྟོག་པ་གང་ཡང་མི་སྐྱེ་བར་ཞོག་ཅིག་དང་། དེ་ནས་ངས་ཁྱོད་ལ་ཆོས་བཤད་ཀྱི་ཞེས་སྨྲས་པ་དང་། ཧུའེ་མིང་དེ་གའི་ངང་ལ་ཡུན་རིང་བོར་གནས་པར་འདུག་གོ། དེ་རེད། ད་འདི་ཁྱོད་རང་ཆོས་ཀྱི་ཆེད་དུ་ཡོང་བ་ཡིན་ན། དེ་ནས་དམིགས་པའི་གཏད་སོ་ཚང་མ་དེ་ཕར་བཤིག་ནས། དམིགས་པའི་གཏད་སོ་གང་ཡིན་ཀུན་གཅིག་པ་དེ་ཚེ་དེ་གི་ལྟ་བའི་བཤད་པ་རྫོགས་པ་ད་ལྟ་གང་ཞིག་ད་འདི་བཞག་ཐབས་རེད། སྤྱིར་བཏང་འདི་བཞག་ཐབས་དེ་རྣམ་པར་རྟོག་པ་གང་མི་སྐྱེ་བར་ཞོག་ཟེར་བ་འདི་བཞག་ཐབས་དེ། ད་ས་ར་ཧ་པའི་གསུང་ནང་ལ་ཡོད་རེད། བསམ་དང་བསམ་བྱ་རབ་ཏུ་སྤངས་ནས་ནི། བསམ་མེད་བུ་ཆུང་ཚུལ་དུ་གནས་བྱ་ཞིང་། བླ་མའི་ལུང་ལ་བསྒྲིམས་ཏེ་རབ་འབད་ན། ལྷན་ཅིག་སྐྱེས་པ་འབྱུང་བ་ཐེ་ཚོམ་མེད། ས་ར་ཧ་ཡི་དུ་གསུངས་རེད། དེ་འདྲ་ཡིན་དུས་དྲན་པའི་རྣམ་པར་རྟོག་པ་གང་ཡང་མི་སྐྱེ་བར་ཞོག་ཅིག་དང་། དེ་ནས་ངས་ཁྱོད་ལ་ཆོས་བཤད་ཀྱི་ཞེས་སྨྲས་པ་དང་། ཧུའེ་མིང་དེ་གའི་ངང་ལ་ཡུན་རིང་བོར་གནས་འདུག་གོ། ད་ཁོ་པས་དེ་འདྲའི་བརྩོན་པ་ཆེན་པོ་མ་གཞི་ཁོ་རང་ཡང་རབ་ཏུ་བྱུང་། དེ་ནས་བླ་མ་བསྟེན་ནས་དེ་འདྲའི་ཚར་རྒྱུ་རེད་བ། ད་ཁོང་ཚོ་བླ་མ་གཅིག་པ་ཆགས་ཀྱི་ཡོད་རེད་ཅེས་དང་། དེའི་ཚེ་ངས་ཁོ་ལ་དགེ་བ་ཡིད་ལ་མ་བྱེད། སྡིག་པ་ཡིད་ལ་མི་བྱེད་པའི་གནས་སྐབས་དེ་ག་རང་གནས་བརྟན་ཧུའེ་མིང་གི་གཉུག་མའི་རང་ངོ་མ་ཡིན་ནམ་ཞེས་པ་དང་། དེ་མ་ཐག་ཏུ་ཧུའེ་མིང་རྟོགས་པ་ཀློང་དུ་གྱུར་ནས་གྲོལ་ལོ། ད་འདི་རེད། ད་འདི་སྤྱིར་བཏང་གི་བསམ་གཏན་པའི་དགེ་བ་ཡིད་ལ་མི་བྱེད། སྡིག་པ་ཡིད་ལ་མི་བྱེད་ཟེར་བ་འདྲ་བོ་འདྲ་བོ་དང་། ཅིག་གསེར་སྒྲོག་ཐག་སྒྲོག་འཆིང་བར་སྙམ་པ་ལྟར། ཆོས་དང་ཆོས་མིན་སེམས་ཀྱིས་འཆིང་བར་སྙམ། དཀར་ནག་སྤྲིན་ཚོགས་སྒྲིབ་པར་སྙམ་པ་ལྟར། དགེ་སྡིག་གཉིས་ཀ་རིགས་ཀྱིས་སྒྲིབ་པར་སྙམ་ཟེར་བ་དེ། དེ་འདྲ་བོ་ཞིག་རེད། ད་ཡིན་ན་ཡང་དེ་ལ་བཞག་ཐབས་དང་ཨ་ནི་ངོ་བོ་གཉིས་ཡོད་རེད། སྤྱིར་བཏང་གི་དེ་གི་དགེ་བ་དང་སྡིག་པ་ལ་སོགས་པ་གང་ཡིད་ལ་མི་བྱེད་པའམ། མདོར་ན་རྣམ་རྟོག་གི་རྩོལ་བ་གང་མེད་པའི་འཇོག་སྒོམ་འཇོག་སྒོམ་རེད། འཇོག་སྒོམ་འཇོག་སྒོམ། དེའི་སྐབས་སུ་དེ་ལྟ་བུའི་སྐབས་སུ་རེད་བ། དེ་གི་དཔལ་སྤྲུལ་རིན་པོ་ཆེ་གི་ཚིག་གསུམ་རྣམ་དག་གི་ནང་ལ་ཡང་ཅི་ཡང་མ་ཡིན། ཐ་དད་པ། ཐ་དད་པ་ལ་སང་ཐར་ལས། སང་མ་ཐར་བྱུང་བརྗོད་དུ་མེད། ཆོས་ཀྱི་རིག་པ་ངོས་བཟུང་ཞིག་ཟེར། ད་དེ་འདྲ་ཡོད་དེ་ལུང་དེ་ཚོ་དྲངས་ཡང་ཅིག་ཡོད། དངོས་གནས་སྐད་སྙན་པོ་འདྲ་བོ་ཞེ་དྲག་ཡིན་ས་རེད། ད་ནི་དང་པོ་དེ་གི་དེ་དཔལ་སྤྲུལ་རིན་པོ་ཆེ་ཚིག་གསུམ་རྣམ་དག་གི་ནང་ལ་ཡང་དང་པོ་དེ་གི། ཐོར་ཅོག་ལོ་འདབ་ཕལ་གཅིག་རྒྱག་བྲག་ལ་5000་ཨེ་མ་ཧོ་ལ་སོགས་པའི་དེ་རིག་པ་དྭངས་སྙིགས་འབྱེད་པའི་སྒོ་ནས་དེ་ནི་དང་པོ་དེ་ནི་གི་དེ་དེ་ལྟ་བུའི་གི་ཅིག་ ག་རེ་ཟེར་དགོས་རེད། གང་ཡང་ཡིད་ལ་མི་བྱེད་པ་དང་། དེ་ཡིད་ལ་མི་བྱེད་པའི་སྐབས་ཀྱི་དེ་ཡིད་ལ་མི་བྱེད་པར་འདུག་མཁན་གྱི་རང་ངོ་ལ་བལྟ་ནས་གྲོལ་དགོས་ཡོད་དེ་རེད། མ་གཏོགས་ཡིད་ལ་མི་བྱེད་པ་ཙམ་ལ་གནས་བསྡད་ན། དེ་ནི་ལུང་མ་བསྟན་གྱི་སྟོང་ཉིད་ཟེར་ནས་ཡག་པོ་མ་རེད་གསུངས་ནས། འདི་ལེའུ་གཉིས་པ་གི་ནང་ལ་འདིའི་སྐོར་ལ་ལྷག་སྤྱོད་ནང་བཞིན་གྱི་དཔེ་ཡག་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་ནམ་རྒྱུན་གྱི་རྒྱ་གི་བསམ་གཏན་ཟེར་འོང་དེ་གི་ད་སྣ་ཧ་ཤང་གི་སྒྲུབ་གི་འགྲོ་སྟངས་ཁ་ཤས། གསུང་སྟངས་ཁ་ཤས་དང་། དེ་བཞིན་དུ་གི་ད་དེ་གི་ལམ་རིམ་ཆེན་མོ་ལ་སོགས་པ་ནང་གི་འདི་སྐོར་གྱི་གསུང་སྟངས་དེ་ཚོ་གཞི་བཞག་བྱས་ནས། དེ་ནས་མ་གཅིག་ན་བོད་རྣམས་ཀྱི་བསམ་གཏན་ལ་ལྟ་སྟངས་ཡག་པོ་ཡོད་མ་རེད། དེ་ནས་དེ་བས་ཀྱང་དགེ་བ་ཡིད་ལ་མི་བྱེད། སྡིག་པ་ཡིད་ལ་མི་བྱེད་པའི་གནས་སྐབས་དེ་ག་རང་གི་གནས་སྐབས་དེ་ག་རང་ནས་གཉུག་མའི་རང་ངོ་ཨེ་རེད་ལབ་དུས། ཡིད་ལ་མི་བྱེད་པའི་གནས་སྐབས་དེ་ག་རང་གི་དེ་གི་སེམས་ཀྱི་ངོ་བོ་དྲན་འཛིན་གྱི་དེ་གི་རང་ངོ་ལྟ་འོང་དུས། དེ་གཉེན་པོའམ་དེ་ག་རང་ལ་ཡང་མཛུབ་མོས་ཟླ་བ་བསྟན་ནས་མཛུབ་མོ་ལ་ལྟ་བ་ལྟར་དུ། དེ་ལྟ་བུའི་ཅིག་ལ་ཡང་ཞེན་བསྡད་ན་དེ་ཡང་འགྲིག་གི་ཡོད་མ་རེད། ཏིལ་གྱི་ཞེན་པ་ཙམ་གྱིས་སུ་ངེས་ཀྱང་། ནམ་ཡང་སྡུག་བསྔལ་འབའ་ཞིག་སྐྱེད་པར་ཟད། གང་ལ་ཞེན་པ་ཡོད་ན་དེ་ཡང་མཐོང་། རྟོག་པར་གྱུར་པ་ཐམས་ཅད་དེ་ཡིན་ཏེ་གསུངས་པ་དེ་དེ་དགོས་ཀྱི་ཡོད་ད། དེ་ཡིན་ན་ཡང་དེ་མ་ཐག་ཏུ་མདོར་ན་རྟོགས་ཚར་ན་ད་ག་རང་རེད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ད་མང་པོ་ཞིག་དེ་ཀུན་ཏུ་རྒྱུ་ཉེར་བསྒྱུར་དང་སྤང་ན་སྐྱེས་ཟེར་བ་ལྟ་བུ། ད་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པ་དང་པོ་བཅོམ་ལྡན་འདས་ཀྱིས་གསུངས་ཏེ། འདི་གཅིག་ཏུ་ཆོས་ཚིགས་སུ་བཅད་པ་བཞི་རེ་གི་གསུངས། དེ་ནི་ད་དེ་གི་དཔལ་རང་བྱུང་གི་བསྙེན་རྫོགས་ཡང་དེ་ག་རང་རེད། མང་པོ་ཞིག་དེ་འདྲ་རེད། དེ་འདྲ་བྱས་ནས་དེ་ནི་བསྙེན་རྫོགས་ཀྱི་དངོས་པོ་ཐོབ། ཨ་ནི་མཐོང་ལམ་གྱི་བདེན་པ་རྒྱུད་ལ་སྐྱེ་འགྲོ་བ་དེ་དཔེ་མང་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དང་པོ་འབྲས་བུ་ཐོབ་མཁན་མང་པོ་ཞིག་དེ་ད་ག་རང་རེད། ཚིག་སྐད་ཆ་ཉུང་ཉུང་རེད། དེ་འདྲ་ཡིན་དུས་འདིའི་ཚིག་དེ་མང་ཉུང་དང་འདིའི་གཞུང་ལུགས་ཀྱི་ཐོག་ནས་འདི་དཔེ་མི་སྲིད་པ་རྒྱ་ཆེན་པོ་ཞིག་ང་ཚོ་མཚན་ཉིད་པ་དཔེ་ཆ་རྩོམ་མཁན་གྱི་མཚན་ཉིད་འཇོག་འཇོག་གི་ཁྱེད་རང་མང་པོ་ཞེ་པོ་ཅིག་དེ་ང་ཚོ་གི་སེམས་ཁ་མ་གང་གི་བར་དུ་བཤད་བཞག་དགོས་ཡ་དེ་འདྲའི་ཅིག་མ་རེད། བླ་མ་མཚན་ལྡན་དང་སློབ་མ་སྣོད་ལྡན་དང་གདམས་ངག་གི་དེ་གི་དེ་ཁོ་རང་གི་དྲོད་མ་ཡལ་བ་དེ་འདྲ་ཐུག་ཡོང་དུས་ཨ་དེ་འདྲའི་ཆགས་འགྲོ་གི་ཡོད་རེད། དགེ་བ་ཡིད་ལ་མི་བྱེད། སྡིག་པ་ཡིད་ལ་མི་བྱེད་པའི་གནས་སྐབས་ད་ག་རང་དང་པོ་སྤྱིར་བཏང་གི་དེའི་འཇོག་ལ་དེ་བཞག་ནས་དེའི་ངང་ལ་གནས་དེ་ཡོད་དུས་ད་ག་རང་ལ་ངོ་སྤྲད་གི་ཡོད་ད། ཨ་དེ་འདྲ་ཡིན་ས་རེད། དེ་ནས་ཁོ་ན་རེ། དེ་ནས་ཁོ་ན་རེ། གོང་དུ་གསུངས་གསང་བའི་གསུང་དང་གསང་བའི་དོན་དེ་དག་ལས་གཞན་དུ། གསང་བ་ཟེར་ན་འདྲ་འདྲ་དཔེ་ཡང་གསང་བླ་ན་མེད་པ་ཅིག་ནས་ཡལ་བ་འདྲ་བོ་དེ་འདྲའི་གི་ཆོས་ཟབ་མོ་དེ་ལས་གསང་བའི་དོན་ད་དུང་ང་གཞན་པ་ཅིག་ཡོད་རེད་པས་ལབ། ད་ཁྱོད་དེ་མ་ཡིན་པ་ཅིག་ཡོད་རེད་པས་ལབ། ཁོ་བོས་ཁྱོད་ལ་གང་བཤད་པ་དེ་ཉིད་གསང་བ་མ་ལགས་ཀྱི། གལ་ཏེ་ཁྱོད་ཀྱིས་ཚུལ་དེ་ཡིན་ན། གསང་བ་རང་གི་སྐབས་ན་གདའ། དེ་ཡང་དཔེ་གནད་འགག་ཆེན་པོ་རེད་འདུག་ད་ངས་ཁྱོད་ལ་ཕར་ད་ནི་ཆོས་ཕྱི་ལོགས་ཀྱི་ཚིག་གི་རྗེས་སུ་འབྲངས་ནས་སློབ་དཔོན་གྱིས་ཁོས་འདི་འདྲ་བཤད་སོང་། འདི་གསང་བ་རེད། འདི་གསང་བ་རེད་བསམ་དེ་མ་རེད། གསང་བ་དངོས་གནས་དེ་ཁྱོད་རང་གི་སེམས་ཀྱི་གསང་ན་གབ་ཏུ་ཡོད་པ་དེ་རེད། དེ་གསང་བ་གི་དེ་ཐབས་དེ་རིག་ན་ནི་ཁྱོད་རང་གསང་བ་ཟེར་ཡ་ཅིག་ཡོད་མ་རེད། དེ་རེད། གལ་ཏེ་ཁྱོད་ཀྱིས་ཚུལ་བལྟས་ན། གསང་བ་རང་གི་ཁབ་ན་གདའ་ཟེར་བ་དེ་རེད། དེ་འདི་ང་ཚོ་གོང་མ་ད་ནམ་རྒྱུན་ཁྱད་པར་དུ་འདི་རྒྱུད་བླ་མ་ལ་སོགས་པའི་ནང་ན་ད་ག་རང་གསུང་གི་ཡོད་རེད་བ། ད་ཇི་ལྟར་མི་དབོར་ཁྱིམ་ནང་ས་འོག་ན། མི་ཟད་པ་ཡི་གཏེར་ནི་ཡོད་གྱུར་པ། གསུངས་ནས་དེ་ནི་མི་དབོར་གྱི་ཁྱིམ་ནང་གི་ས་འོག་གི་གཏེར་ལྟ་བུ་དེ་ནི་རང་གི་གམ་ན་དེ་ནི་ད་ལྟ་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་གསུངས་པ་འདྲ་བོ་དང་། དེ་ཀློང་ཆེན་རབ་འབྱམས་པས་རང་གམ་བཞག་ནས་གཞན་ན་རྒྱང་དུ་འཚོལ། ཚུལ་ཕྱེད་ན་དེ་ལས་ཆེ་བ་མེད། རང་གམ་ཟེར་བ་དེ་རང་གི་གམ་དུ་གནས་ལུགས་ཀྱི་དེ་གི་དེ་ནོར་རིན་པོ་ཆེ་ལྟ་བུའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རང་གི་གམ་ན་བཞག་ནས་དེ་ནས་གཞན་ན་རྒྱང་དུ་འཚོལ་ཏེ་ཚིག་ལ་སོགས་པའི་མཐའ་ལ་ཞེན་ནས་ཕར་ཕྱི་ལོགས་ཀྱི་ཡུལ་ནས་དེ་གི་གནས་ལུགས་དེ་བཙལ་བ་ཡིན་ན་ཚུལ་ཕྱེད་ན་དེ་ལས་ཆེ་བ་མེད་ཟེར། ད་ཅིག་དེ་གི་ག་རེ་ཟེར་དགོས་རེད། དོན་མེད་ཀྱི་དཀའ་ལས་ཅི་འདྲའི་ཅིག་ངལ་བ་དོན་མེད་ཟེར་བ་དེ་དེ་ལས་ལྷག་ཅིག་ཡོད་མ་རེད་ཟེར་བ་དོན་དག་དེ་རེད། འོ་དེ་གསང་བ་རང་གི་གམ་ན་གདའ་ཞེས་ནུས་པ་ཡིན་ནོ། ཡང་ཁོ་ན་རེ། དེ་ནས། དེ་ནས་ཁོ་ན་རེ། ད་དེ་འདྲའི་སྤྱིར་གུས་པ་ད་བར་དཔང་མོའི་དགོན་པར། ད་དཔང་མོའི་དགོན་པ་ད་ལྟ་ཁོང་ཉིད་ཀྱི་དགོན་པ་རེད། སློབ་དཔོན་བཟོད་པ་རྒྱལ་མཚན་གྱི་དགོན་པ་དེར་བསྡད་པ་ཡིན་ཡང་། དོན་དངོས་ཐོག་རང་ངོ་རང་གིས་ཤེས་པ་ཞིག་མ་བྱུང་མོད། དེ་རིང་ཁྱེད་ཀྱི་གདམས་ངག་གི་སྟོབས་ཀྱིས་ཆུ་འཐུང་མཁན་གྱིས་ཚ་གྲང་གི་ཁྱད་པར་རང་ལུས་མྱོང་བའི་ཤེས་པ་ལྟ་བུ་ཞིག་བྱུང་། ད་འདི་དཔེ་གལ་ཆེན་པོ་རེད། ད་དེ་ཁ་ཐུག་རག་གི་མ་རེད་མ་གཏོགས། གོ་དོན་ཕྱི་ཡུལ་དུ་དེ་གི་དེ་ཤོར་མ་ཤོར་དེ་དེ་ག་རང་རག་སོང་ཕལ་ཆེར། འདི་ན་མགུར་ཆོས་ཀྱི་དབང་ཕྱུག་གི་དེ་གི་བརྟག་དཔྱད་12པའི་དབྱངས་ཟེར་བའི་མགུར་ཅིག་འདུག་བརྟག་དཔྱད་12མ། བརྟག་དཔྱད་12པ། ཤེས་བྱ་ངོ་བོས་སྟོང་པ་དང་། བློས་བྱས་བྱ་བྱེད་སྟོང་པ་གཉིས། འདྲ་དང་འདྲ་སྟེ་ནོར་ས་ཡོད། བརྟག་དཔྱད་ཐོངས་ལ་ནོར་ས་སྤོངས། ཆོས་སྐུ་རང་ངོ་ཤེས་པ་དང་། འཁོར་བ་བློ་ཡུལ་འདས་པ་གཉིས། འདྲ་པོ་འདྲ་སྟེ་ནོར་ས་ཡོད། བརྟག་དཔྱད་ཐོངས་ལ་ནོར་ས་སྤོངས། རྟོགས་ལུགས་རྒྱུད་ལ་འཁེལ་བ་དང་། གཉེན་པོའི་དོན་ཐོག་འཇོག་པ་གཉིས། དེ་ནི་འདྲ་པོ་འདྲ་སྟེ་ནོར་ས་ཡོད། བརྟག་དཔྱད་ཐོངས་ལ་ནོར་ས་སྤོངས། འཁྲུལ་ཞིག་སངས་ལ་སྤྱོད་པ་དང་། ཆེད་དུ་ལུས་ངག་སྤྱོད་པ་གཉིས། འདྲ་པོ་འདྲ་སྟེ་ནོར་ས་ཡོད། དཔེ་གནད་འགག་ཆེན་པོ་རེད། ད་རེས་ཆོས་སྐུ་གི་རང་ངོ་ཤེས་ནི་དང་། གོ་བ་བློ་ཡུལ་ལས་འདས། གོ་བ་གི་ཐོག་ནས་ཨོ་བློ་འདས་རེད་བརྗོད་བྲལ་རེད་ཟེར་བ་དེ་གཉིས་ཀ་དེ་དཔེ་འདྲ་གི་རེད་དེ། རྩ་བ་ཉིད་ནས་གཅིག་པ་མ་རེད། ཤེས་བྱ་རང་གི་ངོ་བོས་སྟོང་པ་ཟེར་བ་དེ་ཁོ་རང་གཞི་མེད་རྩ་བྲལ་རྫོགས་ཆེན་དང་བརྗོད་བྲལ་བློ་འདས་ཆེན་པོ་ལ་ཟེར་བ་ནང་བཞིན་གྱི་ཤེས་བྱ་ངོ་བོས་སྟོང་པ་ཁོ་རང་རྩ་བ་གྲོལ་སོང་བ་དང་། བློས་བྱས་བྱ་བྱེད་སྟོང་པ་དེ་བློ་གི་ཕར་བསྒོམས་ནས་ཨོ་ཡོད་མ་རེད་བསམ་གྱི་ཅིག་སྟོང་ལྷང་ངེ་བ་འདྲ་བོ་ཅིག་ནག་ཁུང་ནང་བཞིན་འདྲ་བོ་ཅིག་ཡོད་ན་དེ་གཉིས་གཅིག་པ་ཁྱོན་ནས་མ་རེད། རྟོགས་ལུགས་རྒྱུད་ལ་འཁེལ་བ་ཟེར་བ་དེ་ཁོ་རང་རྟོགས་པ་གི་ངམ་ན་དེ་འཕྲོས་ནས་རང་གི་རྒྱུད་ལ་རང་བཞིན་གྱིས་ངམ་ངམ་ཤུགས་ཀྱིས་སྐྱེ་རྒྱུ་དང་། ཁོ་རང་དེ་གི་དེ་ཡེངས་མེད་འཛིན་མེད་མཐའ་བྲལ་ངང་ལ་འཇོག་གསུངས། གུ་རུ་རིན་པོ་ཆེ་གསུངས་ཞིག་རེད། ཡེངས་མེད་འཛིན་མེད་མཐའ་བྲལ་གྱི་ངང་ལ་བཞག་བཞག་པ་དང་། གཉེན་པོའི་དོན་ཐོག་འཇོག་པ་ཟེར་འོང་དུས་དེ་ཁ་ཤས་ཅིག་ན་རྣམ་རྟོག་སྐྱེ་ཡོང་ཁྱེར་འོང་དུས་ཨོ་ད་ང་བླ་མས་འདི་གསུངས་ཡོད་རེད་བསམ་ནས་གཉེན་པོ་ཟེར་གཙོ་རུ་ཆུད་ནས་དེའི་སྟེང་ལ་ཕར་སྨན་འཐུང་འཐུང་ནས་ཁྱེར་འོང་ཆེད་དུ་རྩོལ་བ་བྱས་ནས་འཐུང་ན་ད་དེ་སྤྱིར་བཏང་ད་ཡག་པོ་རེད་བ། དེ་ཡིན་ན་ཡང་ཁ་ཁ་རེད་གསུངས་པ་རེད། དེ་འདྲ་ཡིན་དུས། འདིའི་ནང་ན་ཁོང་དགོན་པ་ནང་བསྡད་ནས་ཡུན་རིང་པོ་ལ་སྤྱིར་བཏང་གི་ཆོས་ཐོབ་ཡིན་ཏེ་རང་ངོ་ཤེས་མ་སོང་། དེ་རིང་ཁྱེད་རང་གི་གདམས་ངག་གི་སྟོབས་ཀྱིས་ཆོས་མཐོང་མཁན་གྱི་ཚ་གྲང་གི་ཁྱད་པར་རང་ལུགས་མྱོང་བས་ཤེས་པ་ལྟ་བུ་ཞིག་བྱུང་། དཔེ་མི་སྲིད་པའི་ཚིག་ནག་པོ་གསུངས་ཤག་དཔེ་མི་སྲིད་པའི་གནད་འགག་ཆེན་པོ་གསུངས་ཤག་དེ་འདྲ་ཡིན་དུས་འདི་རྟོགས་པ་རྒྱུད་ལ་འཁེལ་བ་དང་། དེ་ག་དེ་ཤེས་བྱ་ངོ་བོས་སྟོང་པའི་གནད་དེ་སོ་སོ་རང་གི་ངང་གིས་རྟོགས་སོང་རྒྱུ་རེད། དེ་ཡིན་དུས་རང་གྲོལ་བ་ཟེར་བ་དེ་རང་གྲོལ། དེ་ལ་ཁོ་བོ་ཟེར་ན་དཔེ་ནང་གི་ལན་རྒྱབ་རེད་བོ། གལ་ཏེ་དེ་ལྟར་ཡིན་ན། སླར་ཡང་རང་རེ་གཉིས་སློབ་དཔོན་དཔག་མེད་པའི་རྗེས་འཇུག་ཏུ་གཅིག་པར་འདུག་ཟེར། ད་འདི་ཡང་ཡག་པོ་འདུག་ཁོ་རང་ང་གཉིས་ཀ་བླ་མ་གཅིག་གི་སློབ་མ་རེད་ལ། བླ་མ་གཅིག་གི་རྗེས་ཟིན་མཁན་རེད་ཤག་ཟེར་བ་འདྲ་བོ་དེ་ཡིན་ས་རེད། རྗེས་འཇུག་ཏུ་གཅིག་པར་ཚིག་ད་དེ་རེད། དེ་དོན་གྱིས་ད་ཁྱོད་རང་དེ་འདྲ་ཡིན་ན་ང་གཉིས་ཀ་ཡང་དེ་གི་དཔག་མེད་གི་དེ་གི་རྗེས་འཇུག་ཡང་གཅིག་པ་རེད། ཆོས་བརྒྱུད་ཡང་གཅིག་པ་རེད། དགོན་པ་ཡང་གཅིག་པ་རེད། རང་གིས་རང་ལེགས་པར་སྲུངས་ཤིག་ཟེར། ཁྱེད་རང་གིས་ད་ཁ་སང་བླ་མ་གི་ཁོང་ལ་ཡང་དེ་སོང་། རང་གིས་སེམས་ལེགས་པར་སྲུངས་ལ་གཞན་དོན་ཕྱོགས་མེད་དུ་གྱིས་ཤིག་གསུངས་རེད། ད་ཡང་རང་གིས་རང་ལེགས་པར་སྲུངས་ཤིག་ཅེས་ནས་པའི་ཡང་དཔེ་མང་ན་རེ། གུས་པ་དཔེ་ནང་དེ་རིང་ནས་གནས་གང་དུ་འགྲོ་ཞེས་དྲིས་པས། ཡོན་དང་ཐུག་ན་འགྲོ་མཚམས་ཞོག་དེ་ནས་ག་རེ་རེད། རྨོངས་དང་ཐུག་ན་འཕྲད་ན་གདོད་ནས་ཆོད་ཞེས་པ་ལྟར་ཞེས་པའི་དཔེ་མང་གིས་ཁོ་བོ་ལ་གྱེས་ཕྱག་ཕུལ་ནས་སོང་ངོ་། ད་དེ་ཡོན་ཟེར་བ་དེ་ཡང་ཡོན། ཅང་ཤིས་གི་ཅིག་ཡོན་ཀྲོའུ་ཧྥུ་ཟེར་བ་ཅང་ཤིས་གི་ས་ཆ་ཞིག་རེད། ཡོན་ཀྲོའུ་མུང་ཧྲན་ཟེར་བ་དེ་ཡང་ས་ཆ་ཅིག་རེད། དེ་ནས་ཁོ་བོ་མར་རི་འདབས་སུ་འབྱོར་བ་དང་ཁོ་བོ་ར་མདར་ཡོང་མཁན་གཞན་དག་དང་འཕྲད་འདུག་ཅིང་། དེ་ནས་ཁོ་མར་སོང་རེད། ཁོ་མགྱོགས་ཤོས་རེད་བ། ཁོ་ཡར་སོང་དབང་གདམས་ངག་ཤེས་ཆོས་ཤེས་གྲོལ་བ་ཐོབ་ནས་མར་འགྲོ་རེད་ད། མར་འགྲོ་དུས་འོག་ནས་ཡར་གཞན་པ་དེ་ཚོ་ཡར་ཡོང་ཁོ་འདི་ཐུག་བཞག་ཐུག་བཞག་དེ། དེ་ནས་ཅི་མཐོང་ཡ་འདུག་བས་ལབ་དུས་ང་ཡ་གི་རྫ་མགོ་གི་བར་དུ་ད་རྫ་མགོ་རི་མགོ་གི་རྫ་མགོའི་བར་དུ་འཛེགས་ནས་ཕྱིན་པ་ཡིན་ཏེ། རྐང་རྗེས་ཙམ་ཡང་མཐོང་ཡུལ་དུ་མི་འདུག་ད་ནི་མཚོན་མཚམས་བཞག་ན་འོས་པ་འདུག་ད་ཅི་མཐོང་ཡ་མི་འདུག་བར་ཅི་མི་དེ་ཅི་མཐོང་ཡ་མི་འདུག་ད་ང་ཚོ་རྩ་དགོས་མ་རེད་ལབ་རེད། གཞན་པ་དེ་ཚོ་སློབ་དཔོན་ལ་ཡང་རྙོག་དྲ་བཤད་གི་རེད་བསམ་ནས་ཁོ་རང་རྫུན་བཤད་བཞག་ཅེས་ལབ་པ་ཡིན་འདུག་ཀྱང་རྗེས་འདེད་མཁན་ཚང་མས་ཀྱང་ཁོའི་གཏམ་བདེན་པར་བཟུང་ནས་ཕྱིར་ལོག་འདུག་གོ། དཔེ་མང་གིས་སློབ་དཔོན་དང་མིང་གཅིག་པ་ལས་གཡོལ་བའི་ཆེད་དུ་དེ་ནས་བཟུང་རང་གི་མིང་ཡང་ཏའོ་མིང་དུ་བརྗེས་སོ། འདི་ཡང་དེ་འདྲ་རེད། ད་དཔེ་མང་ལབ་ན་དཔེ་ནན་དང་མིང་འདྲ་བོ་འདུག་བ། མིང་གི་མགོ་གཅིག་པ་ཡིན་དུས་སློབ་དཔོན་ལ་ཅིག་གུས་ཞབས་མེད་པ་རེད་དགོངས་ཡིན་ས་རེད། ཨ་ནི་ཏའོ་མིང་ལབ་ཡ། དཔེར་ན་ བོད་ལ་ཡང་དེ་འདྲའི་ཞིག་ཡོད་རེད། སྔོན་ཆད་ཟུར་མོ་ཆེ་ཤཱཀྱ་འབྱུང་གནས་དང་ཟུར་ཆུང་ཤེས་རབ་གྲགས་པ་ཟེར། སྔ་འགྱུར་རྙིང་མ་གི་ད་ཟུར་མི་དབོན་གི་ནང་ནས་ཟུར་ཅིག་ཡོད་དེ། ཚང་མ་ཡིན་རྒྱུ་ཟུར་དེ་རུས་ཟུར་ཡིན་པ། ཁོང་ཚོ་ཉེ་འབྲེལ་ཡིན་ས་རེད། ཡིན་ནའང་ཟུར་ཆུང་དེ་གི་ད་ཁོང་རང་གི་ད་གི་ཟུར་ཆེན་པོ་དང་དེ་ནས་མིང་གཅིག་པའམ་དེ་རུས་གཅིག་པ་ཡིན་ཟེར་བ་དེ་ཁ་ཐུག་ག་ལབ་ན་ཅིག་སོ་སོ་གི་ཆེན་རང་མཐོང་འདྲ་བོ་དང་ང་རྒྱལ་འདྲ་བོ་དང་ཅིག་ག་རེ་ཟེར་དགོས་རེད། ཅིག་ད་ཅིག་གུས་ཞབས་མེད་པ་ཞིག་ཆགས་འགྲོ་གི། གོང་ནས་ང་ཟུར་ཆུང་ཆུང་ཞིག་ཡིན་ཟེར་ཞུས་དུས་གི་དེ་ནི་ཨོ་ཟུར་ཆུང་པ་ཟེར་བཏགས་ཤག་རེད་ཟེར། དེ་འདྲ་ཡོད། དེ་ད་སྔོན་གྱི་དམ་པ་རྣམས་ཀྱིས་དེ་གི་བླ་སློབ་བསྟེན་ཡོང་དེ་སྒོ་དང་རྣམ་གྲངས་མང་པོ་ཞིག་ནས་དེ་འདྲའི་སེམས་ཀྱི་གཏིང་ནས་གུས་ཞབས་བྱེད་སྟངས་ཤིག་རེད། ཡ། ཨ་ནི་དེ་རིང་དེ་ག་རང་བཞག་གི་ཡིན་ད། ཨ་ནི་རྣམ་པ་ཚང་མ་སྐབས་རྗེས་མར་མཇལ་ཡོང་། ལགས་སོ།